རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། དེ་རིང་ཆུ་འབྲུག་གནམ་ལོ་གསར་དུ་ཚེས་པའི་དུས་སྐབས་འདིར་བོད་ཕྱི་ནང་གཉིས་ཀྱི་གངས་ཅན་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བོད་ཀྱི་སྲོལ་རྒྱུན་ལོ་གསར་དང་དེའི་འབྱུང་ཁུངས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན་པ་མ་ཟད། རྣམ་པ་ཚོ་ཁ་པར་བརྒྱུད་ནས་རང་གི་ཕ་མ་སྤུན་མཆེད་དང་དགའ་ཉེ་གྲོགས་པོ་སོགས་ལ་འཚམས་འདྲི་ཞུ་བའི་གོ་སྐབས་ཡང་འབུལ་རྒྱུ་ཡིན། གཤམ་ལ་ང་ཚོས་དེ་རིང་གི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2139་རབ་གནས་ཆུ་འབྲུག་གནམ་ལོའི་རང་ཞལ་གསར་དུ་བཞད་པར་འཚམས་འདྲི་ཞུ་རྒྱུ་དང་བཅས། དེ་རིང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་ལ་བོད་ཀྱི་ནང་ལ་ཛ་དྲག་ཅན་གྱི་གནས་སྟངས་འདིའི་འོག་ལ་རང་ལུས་མེར་སྲེག་གི་གནས་ཚུལ་མུ་མཐུད་བྱུང་བཞིན་པའི་སྐོར་དང་། ཡང་བོད་ཀྱི་ནང་ལ་རྩོམ་པ་པོ་དང་ཤེས་ཡོན་ཅན་གང་བྱུང་དོ་དམ་འཛིན་བཟུང་གི་གནས་ཚུལ་ཇེ་སྡུག་ཏུ་འགྲོ་གི་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ནང་ལ་མ་དངུལ་རོགས་རམ་གྱིས་ཆབ་སྲིད་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་བྱེད་མིན་གྱི་སྐོར་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ཆུ་འབྲུག་གནམ་ལོའི་རང་ཞལ་གསར་དུ་བཞད་པའི་བོད་ཀྱི་ལོ་གསར་གྱི་ཉིན་མོ་འདིར་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་དཔལ་ལྡན་འདོད་ཁམས་དབང་ཕྱུག་མའི་ཚེས་གཏོར་གྱི་རྟེན་འབུལ་ཆོས་ཕྱོགས་ཀྱི་མཛད་སྒོ་ཁག་གྲུབ་པའི་རྗེས་ལ་བོད་ཀྱི་ནང་ལ་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་རྒྱུར། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ཀྱི་གཙོ་སྐྱོང་འོག་ལ་བོད་མི་སེར་སྐྱ་མི་མང་ཡོངས་ཀྱིས་སྔ་དྲོ་ཆུ་ཚོད་10་པ་ཙམ་ནས་ཉི་མ་གཅིག་གི་རིང་ལ་ཟས་བཅད་ཞི་བའི་ངོ་རྒོལ་གྱི་ལས་འགུལ་རིམ་པ་སྤེལ་གྱི་ཡོད་པ་དང་། ཕྱོགས་མཚུངས་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་ལ་བོད་མི་རྣམས་ཀྱིས་ལོ་གསར་གྱི་ཉིན་མོ་འདི་ལ་སྨོན་ལམ་གསོལ་འདེབས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་དང་མར་མེ་ཁྲོམ་སྐོར། དེ་བཞིན་ཟས་བཅད་ཞི་བའི་ངོ་རྒོལ་གྱི་ལས་འགུལ་རིམ་པ་སྤེལ་གྱི་ཡོད་པ་རེད། ཡིན་ན་ཡང་དེ་རིང་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་ལ། ཐོག་མར་བོད་ཀྱི་ནང་ལ་ཨ་མདོ་རྔ་བ་སོགས་དགོན་སྡེ་ཁག་གི་ནང་ལ་རྒྱ་ནག་གི་བདེ་སྲུང་དམག་དཔུང་གིས་མཐའ་བཞི་བསྐོར་ཏེ་དམ་དྲག་བཀག་སྡོམ་ཚ་ནན་བྱེད་བཞིན་པའི་གནས་ཚུལ་རིམ་པ་ཐོན་བཞིན་པའི་སྐབས་འདིར། བོད་མདོ་སྨད་འཛམ་ཐང་རྫོང་ཁུལ་དུ་བསྐྱར་དུ་བོད་མི་ན་གཞོན་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་འདུག་འདི་ག་རླུང་འཕྲིན་ཁང་གིས་གནས་ཚུལ་འདིའི་འབྱུང་ཁུངས་ཚངས་དབྱངས་རྒྱ་མཚོ་ལགས་ལ་འདིའི་སྐོར་ལ་བཅར་འདྲི་ཞུས་པའི་སྐབས་ཁོང་གིས་གསུངས་གསལ། ད་རེས་ཕྱི་ཟླ་2་པའི་ཚེས་19་ཉིན་མོ་དེ་ནི། རྔ་བ་ཁུལ་འཛམ་ཐང་རྫོང་པདྨ་ཡུལ་ཚོ་ནས་རང་ལོ་18་ཡིན་པ། ཁོང་གི་མིང་ལ་ནང་གྲགས་ཟེར་ཡ་དེ་འདྲ་ཞིག་གིས་རང་ལུས་མེ་སྲེག་བཏང་རྗེས་ས་གནས་དེ་ག་རང་ནས་ཁོང་སྐུ་གྲོངས་པ་གི་གནས་ཚུལ་བྱུང་ཡོད་རེད། སྐུ་ཞབས་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་གསུངས་དོན་བྱས་ན། ཕ་སྤྱན་གཟིགས་དང་མ་སྙིང་མོ་གཉིས་ཀྱི་བུ་སྣང་སྒྲོན་གྱིས་རང་ལུས་མེར་སྲེག་གི་ངོ་རྒོལ་འདི་བྱས་པའི་རྗེས་སུ་ཁོང་འདས་གྲོངས་སོང་མ་ཐག་རྒྱ་མིའི་ཉེན་རྟོག་དམག་མིའི་བཙན་དབང་གི་འོག་ལ་ཁོང་གི་སྐུ་ཕུང་མཚན་གུང་གི་ཙམ་ལ་ཞུགས་འབུལ་བྱེད་དགོས་བྱུང་ཡོད་པ་རེད། ད་ལྟ་ཁོང་གི་ཕུང་པོ་མེ་སྲེག་བཏང་བའི་སྐབས་དུས་དེ་ལ་ས་གནས་ཉེན་རྟོག་པ་དང་དམག་མི་གིས་ཁོང་གི་ཕུང་པོ་དེ་ཅིག་ཚ་འཕྲོག་བྱེད་ཡག་གི་ཐབས་ཤེས་བྱས་འདུག་ཡིན་ན་ཡང་ད་ས་གནས་ཀྱི་མང་ཚོགས་དང་གྲྭ་བ་འཛམ་ཐང་དགོན་པའི་གྲྭ་བ་མང་པོ་ཅིག་འབྱོར་ནས་ཁོང་གི་ཕུང་པོ་དེ་ཕར་དགོན་པ་ལ་གདན་འདྲེན་བྱེད་ཐུབ་ཡག་གི་དེ་ནས་གནས་སྟངས་བྱུང་འདུག་སྐུ་ཞབས་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་གསུངས་དོན་བྱས་ན། ད་རེས་ཀྱི་གནས་ཚུལ་འདི་བྱུང་བའི་རྗེས་སུ་འཛམ་ཐང་དགོན་ཆེན་གྱི་ཐོག་ལ་རྒྱ་མིའི་བདེ་སྲུང་དམག་མི་འབོར་ཆེན་ཞིག་གིས་མཐའ་བསྐོར་ནས་དམ་དྲག་ཤུགས་ཆེ་བྱེད་བཞིན་པ་རེད། འཛམ་ཐང་དགོན་ཆེན་འདི་དེ་མ་ཡིན་པའི་དགོན་སྡེ་ཁག་གི་ཅིག་གྲྭ་བཙུན་ཡང་གཅིག་སྟོང་ཁ་ལྷག་ཅིག་འཛོམས་རྗེས་ཁོང་གི་ཕོ་ལོང་དུ་ཡ་དང་ངོ་མ་དུ་ཡ་བྱས་བཞག་སྟེ། ད་ག་ནང་བཞིན་དུ་ས་གནས་ཀྱི་མང་ཚོགས་ཡང་མང་པོ་འཛོམས་བཞག་བསྡད་ཀྱི་འདུག་ཡིན་ན་ཡང་ད་ས་གནས་ཅིག་གང་ནས་ཕེབས་ཧ་མ་གོ་བའི་དམག་མི་མང་པོ་ཅིག་འབྱོར་རྗེས་འཛམ་ཐང་དགོན་པ་རེད། ད་ག་ནང་བཞིན་ཁོང་གི་ཕུང་པོ་ཞུགས་འབུལ་བྱེད་ས་གི་གནས་འདི་དུར་ཁྲོད་ཕྱོགས་ཡོངས་ནས་དམག་གིས་བསྐོར་རྗེས་ཅིག་ཧ་ལས་པ་གི་དམ་དྲག་ཤུགས་ཆེན་པོ་བྱས་ཏེ་ད་ལྟའི་གནས་ཚུལ་ལ་དེ་འདྲ་ཞིག་ཆགས་འདུག་བཞག་དེ་ལྟར་ན་ཡང་2008་ཀྱི་ལོ་ལ་བོད་ས་ཡོངས་ཁྱབ་ཀྱི་ནང་ལ་བོད་མིའི་ཞི་རྒོལ་ཆེན་པོ་དེ་བྱུང་བའི་རྗེས་སུ་2009་ཡི་ལོ་ལ་བོད་མི་བཀྲ་བྷེ་ཞུ་བ་ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དམ་དྲག་སྲིད་བྱུས་ལ་ངོ་རྒོལ་གྱི་ཐོག་མ་དེ་བྱས་པ་ནས་བཟུང་ད་བར་བོད་མི་23་གྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་ཡོད་པ་རེད། དེ་ཡང་ཨ་མདོ་རྔ་བའི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་དེ་ཐོག་མར་བྱུང་བའི་རྗེས་སུ་རྒྱ་ནག་གི་བདེ་སྲུང་དམག་དཔུང་གིས་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་རིམ་པ་བྱུང་བཞིན་པ་འདིའི་འོག་ལ། ཉེ་ཆར་ཕྱི་ཚེས་21་རེས་གཟའ་མིག་དམར་གྱི་ཉིན་མོ་དེ་ལ་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་དགོན་ཆེན་དུ་དགེ་འདུན་འདུས་མང་གིས་སྨོན་ལམ་མཆོད་འབུལ་རྒྱ་ཆེ་གནང་བ་དང་། ས་གནས་ཡུལ་མི་རྣམས་ཀྱིས་ཀྱང་ཕྱག་འཚལ་མཆོད་འབུལ་དང་སྨོན་ལམ་གསོལ་འདེབས་ཀྱི་རྣམ་དཀར་དགེ་སྒྲུབ་ཀྱི་བྱེད་སྒོར་ཞུགས་ཡོད་པ་རེད། འོན་ཀྱང་། རྔ་བའི་དགེ་འདུན་པ་འདི་ཡིས་རང་གི་ཐོག་ལ་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་ཕྱི་རྒྱལ་གྱི་གསར་འགོད་པར་བོད་ནང་གི་ད་ལྟའི་གནས་སྟངས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། 这是国家给我们没有自由，一方面宗教自由啊，说话自由都没有啊。 ང་ཚོར་རང་དབང་ཡོད་མ་རེད། ང་ཚོར་ཆོས་དད་རང་དབང་དང་གཏམ་བརྗོད་རང་དབང་ཙམ་ཡང་ཡོད་མ་རེད། གནོན་ཤུགས་ཆེན་པོ་འདི་འདྲ་ཞིག་གི་འོག་ལ་བོད་མི་རྣམས་ངོ་རྒོལ་བྱེད་རྒྱུ་ལས་གཞན་ལྷག་ཡོད་མ་རེད། དེར་བརྟེན་ཨ་མདོ་རྔ་བ་མངའ་ཁུལ་འདིའི་ནང་ལ་བོད་མི་རྣམས་ཀྱིས་འདི་ལོ་ལོ་གསར་གྱི་སྐབས་ལ་དགའ་སྟོན་སྤྲོ་སྐྱིད་སོགས་བྱེད་ཐབས་དཀའ་བར་གྱུར་ཡོད་པ་རེད། 就是这样的，这我们没有老师，真没真样。 ང་ཚོས་ལོ་གསར་སྲུང་བརྩི་བྱེད་ཀྱི་མེད། དགེ་འདུན་པ་དང་མི་མང་དཀྱུས་མའི་ཐོག་ལ་དམ་དྲག་གི་གནོན་ཤུགས་ཆེན་པོ་འདི་འདྲའི་འོག་ལ་ང་ཚོས་ཆོས་ཕྱོགས་ཀྱི་བྱེད་སྒོའི་ཐོག་ནས་ལོ་གསར་སྲུང་བརྩི་བྱེད་ཀྱི་ཡོད། 这是在现在我们不应该这样，老师吧。 གནས་ཚུལ་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་འདི་དག་ལ་རྒྱ་ནག་གཞུང་གིས་བརྡ་ལན་དང་ངོས་འཛིན་ཇི་འདྲ་བྱེད་མིན་ལ་མ་ལྟོས་པར། གནས་ཚུལ་འདི་དག་གིས་ཕྱོགས་གཅིག་ནས་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་སོང་བའི་རྗེས་སུ་ཡང་བོད་མི་རྣམས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ཁ་གཏད་ངོ་རྒོལ་ཤུགས་ཆེན་ཞིག་མཚོན་གྱི་ཡོད་པ་དང་དུས་མཉམ་དུ། རྒྱ་ནག་གཞུང་གི་སྲིད་བྱུས་དེ་དག་གིས་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ཛ་དྲག་ཅན་ཞིག་གི་འོག་ལ་ཁྲིད་བཞིན་པ་དེ་ཡང་གསལ་པོ་མཚོན་གྱི་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱང་དེང་སྐབས་བོད་ནང་གི་གནས་སྟངས་འདིའི་ཐོག་ལ་བློ་འཚབ་ཆེན་པོ་གནང་བཞིན་དུ། རྒྱ་ནག་གཞུང་གི་དམ་དྲག་སྲིད་བྱུས་དེ་དག་ལ་བསྒྱུར་བཅོས་གཏོང་དགོས་པའི་འབོད་སྐུལ་ནན་ཆེ་གནང་བ་དང་འབྲེལ། རིང་མིན་གནས་སྟངས་ཇི་འདྲ་ཞིག་ཏུ་འགྱུར་མིན་གྱི་ཐོག་ལ་བློ་འཚབ་ཧ་ཅང་ཆེན་པོ་གནང་གི་ཡོད་པ་རེད། བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་ངོ་རྒོལ་དང་། ད་ག་ནང་བཞིན་ཞི་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་སོགས་བྱེད་པའི་སྐབས་ལ། རྒྱ་མིའི་བདེ་སྲུང་དམག་དཔུང་གིས་བོད་མིའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པ་ནས་གནས་ཚུལ་རིམ་པ་ཐོན་བཞིན་པ་དང་དུས་མཉམ་དུ། ཉེ་ཆར་བོད་ཀྱི་ནང་ལ་རིག་གནས་ཤེས་ཡོན་ཅན་འགའ་ཞིག་དོ་དམ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་པའི་སྐོར་ལ། ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཟླ་འདིའི་ཚེས་8་ཀྱི་ཉིན་ཏེ་ལྷག་དཀར་གྱི་ཉིན་མོ། ད་ལྟ་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ཁྲིན་ཏུའུ་རྫོང་གི་ཁོངས་གཏོགས་ལ་བགོ་བཤའ་བརྒྱབ་ཡོད་པའི་རྫ་སྟོད་ཡུལ་ཚོའི་ཁོངས་སུ་ཡོད་པའི་ཉ་མཚོ་གསེར་དཀར་དགོན་པའི་དགེ་འདུན་པ་300་ལྷག་མཉམ་འཛོམས་ཀྱི་སྒོ་ནས་བོད་མིའི་ཁེ་དབང་སྲུང་སྐྱོབ་བྱ་དགོས། གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས། པཎ་ཆེན་རིན་པོ་ཆེ་གློད་བཀྲོལ་གཏོང་དགོས་ཅེས་ཡི་གེ་བྲིས་ཡོད་པའི་འཕྲེད་དར་ཕྱར་ཏེ། ཞི་བའི་ངང་ནས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། སྐབས་དེར་གསར་འགྱུར་བརྒྱུད་ལམ་ཁག་དང་ཡང་ན་ས་གནས་བོད་མི་ཚོས་གནས་ཚུལ་འགྲེལ་བརྗོད་བྱས་པར་གཞིགས་ན། ཉིན་དེ་རང་ལ་རྒྱ་ནག་གཞུང་གིས་ངོ་རྒོལ་གནང་མཁན་གྱི་དགེ་འདུན་པ་ཚོ་འཛིན་བཟུང་བྱས་ཡོད་པའི་གནས་སྟངས་བྱུང་མེད་པ་རེད། ཡིན་ན་ཡང་ད་ལྟ་རིམ་བཞིན་ཟུར་དཀར་དགོན་པ་གི་དགེ་འདུན་པའི་ཁྲོད་ནས་གཅིག་རྗེས་གཉིས་མཐུད་ཀྱིས་དགེ་འདུན་པ་ཁག་ཅིག་འཛིན་བཟུང་བྱེད་ཀྱིན་ཡོད་འདུག་འདིའི་ཐད་ལ་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་དུ་ཡོད་པའི་བོད་མི་བློ་བཟང་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་དོན། དེ་ནས་ཁ་སང་ལྷག་དཀར་ཉིན་མོ་དེ་ལ་དེ་ཁོ་རང་ཚོ་གིས་དེ་ནས་ངོ་རྒོལ་རྒྱག་ནས་གལ་བྱུང་བཀག་ཉར་དང་གལ་བྱུང་མི་འདུག་དེ་ག་ཚོད་2012་ཀྱི་ཟླ་བ་2་པའི་ཚེས་15་ཉིན་གྱི་དགོང་དྲོ་དེ་ལ་དེ་ནས་གྲྭ་པ་ད་ལྟ་གསུམ་དེ་མར་འཛིན་བཟུང་དེ་འདྲ་བྱས་འདུག་ཤག་ཡིན་ན་དེ་ནས་འཛིན་བཟུང་བྱས་ནས་ད་ལྟའི་ཆ་ལ་ད་ཁོ་རང་ཚོ་ག་ཡོད་ཆ་མེད་རེད་འདུག་དེ་ནས་ཁོ་ཚོ་གི་མིང་ལ་ད་གཅིག་གི་མིང་ལ་དེ་ནས་གྲྭ་པ་དེའི་མིང་ལ་དེ་ནས་བསོད་ནམས་དགེ་བ་དང་ཁོ་རང་གི་དེ་ནས་ཀྱི་ནང་མི་ཡོད་ས་དེ་དེ་ནས་ད་ལྟ་མཁར་རང་སྡེ་བ་ཟེར་གྱི་ཡོད་རེད། དེ་རེད། དེ་ནས་གྲྭ་གཅིག་གི་མིང་ལ་བློ་བཟང་བསམ་གཏན་ལབ་དགོས་རེད། ཁོ་རང་དེ་ནས་སྡེ་བ་དེ་འབྲི་མིག་སྡེ་བ་ཟེར་ལབ་ཀྱི་རེད། དེ་ནས་གྲྭ་པ་གྲྭ་མིང་བློ་བཟང་ཉི་མ་ལབ་ཡ་དེ་དེ་ནས་ཁོ་རང་གི་ད་ལྟ་དེ་འོག་ལ་ནང་མི་ཡོད་ས་འདྲ་བོ་དེ་གི་ཆེ་སྡེ་བ། གོང་ནས་བློ་བཟང་དོན་གྲུབ་ཀྱིས་ངོ་སྤྲོད་གནང་པའི་དགེ་འདུན་པ་དེ་གསུམ་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ། ཁ་སང་རང་གནས་ཚུལ་འབྱོར་བ་ལྟར་ན། ཡང་ཚེས་8་ཀྱི་ཉིན་གྱི་ལྷག་དཀར་ལས་འགུལ་གྱི་ཁོངས་སུ་ཞུགས་མཁན་གྱི་གསེར་དཀར་དགོན་པ་གི་དགེ་འདུན་པ་བསོད་ནམས་བསྟན་འཛིན་ལགས་གློ་བུར་དུ་གར་སོང་ཆ་མེད་དུ་གྱུར་ཏེ་ཉིན་ལྔ་འགོར་ཡོད་འདུག་ལ། གནས་ཚུལ་འགྲེལ་བརྗོད་པ་ཅིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། བསོད་ནམས་བསྟན་འཛིན་ཐེངས་མང་པོར་རྒྱ་གར་ལ་ཕེབས་མྱོང་ཡོད་པ་དང་། ཡང་རྒྱ་ནག་གཞུང་གིས་སྔོན་ཆད་ཡིན་ན་ཡང་ལོ་གཅིག་མ་ཟིན་ཙམ་ལ་བཀག་ཉར་བྱས་མྱོང་བ་མ་ཟད། ཐེངས་འདིར་ཕལ་ཆེར་གནས་ཚུལ་ཕྱིར་བསྒྲགས་བྱས་པའི་དོགས་གཞི་གི་འོག་འཛིན་བཟུང་བྱས་ཡོད་པར་གནས་ཚུལ་འགྲེལ་བརྗོད་པ་འདིས་ངོས་འཛིན་བྱེད་ཀྱི་འདུག་ཡང་ཉ་མཚོ་གསེར་དཀར་དགོན་པ་དང་དེའི་ས་ཁུལ་ལ་ཉེན་རྟོག་པ་དང་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་དང་། ལྷག་པར་དུ་ཁ་པར་དང་དྲ་རྒྱའི་བརྒྱུད་ལམ་སོགས་ནས་འབྲེལ་བ་བྱ་ཐབས་བྲལ་བའི་སྐོར་ལ་ཡང་བློ་བཟང་དོན་གྲུབ་ཀྱིས་ངོ་སྤྲོད་གནང་དོན། ད་ནང་ལོགས་ཀྱི་དེ་ནི་གྲོང་པ་སོ་སོ་གི་དེ་ནི་འགོ་འཛིན་དང་དེ་ནི་ཀྱི་དགོན་པའི་གི་བླ་མ་དང་དེ་ནི་ལས་འཛིན་དེ་ཚོ་ད་དེ་རྫོང་གི་དང་དེ་ནི་ད་ལྟ་ཡུལ་ཤུལ་ཁུལ་ད་དེ་འདྲ་བྱས་ནས་ཕར་བསྡུ་སྐོང་བྱས་ནས་ཚོགས་འདུ་ཚོགས། ད་ཀྱི་གི་ངོས་ནས་གཞན་པའི་གི་དེ་ནི་ཡར་ལ་ཀྱི་ཡར་ལངས་བྱེད་མི་ཡོང་བ་དང་དེ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ་དགོས་ཡ། འོ་དེ་འདྲའི་སྐད་ཆ་ཅིག་བྱུང་འདུག་གི་འདུག་དེ་ནས་ཀྱི་ཕ་ཡུལ་ཤོར་ཡིན་ན་ང་ཚོའི་ཀྱི་ཕྱི་ལོགས་ཡོད་རྒྱུ་དེ་ཚོ་གི་ད་ལྟའི་ཆ་ལ་མར་འབྲེལ་བ་བྱེད་ཡ་ཡིན་ན་ཡང་འབྲེལ་བ་བྱེད་དཀའ་ལས་ཁག་པོ་ཞེ་པོ། ག་ཚོད་ཁ་ཤས་ལ་འགྲོ་གི་ཡོད་ན་ཡང་ཤེས་མ་ཕོད་ཡ་གི་དེ་འདྲའི་གནས་ཚུལ། ཉ་མཚོ་གསེར་དཀར་དགོན་པ་གི་དགེ་འདུན་པ་འདི་དག་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་གར་སོང་ཆ་མེད་དུ་འགྱུར་གྱི་ཡོད་པ་ལས་གཞན། ད་དུང་ཡང་ཟླ་བ་འདིའི་ཚེས་15་གི་ཉིན། མགོ་ལོག་གསེར་རྟའི་ཀེ་ཕན་སྡེ་བ་ནས་ཡིན་པའི་ན་གཞོན་རྩོམ་པ་པོ་སྒྲུབ་པ་སྐྱབས་སམ་ཡང་ན་སྨྱུག་མིང་ལ་གངས་མེ་ཏོག་ཞུ་བ་ཁོང་མཚན་གུང་དུ་ཁོང་གི་ཁྱིམ་ལ་ཉེན་རྟོག་པ་རྣམས་འཛུལ་ཏེ་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་ལ། ད་ལྟའི་ཆར་ཁོང་གི་གནས་སྟངས་ག་འདྲ་ཡིན་མིན་གྱི་ཐད་སུས་ཀྱང་ཤེས་རྟོགས་ཐུབ་ཀྱི་མེད་པ་རེད། རྩོམ་པ་པོ་གངས་མེ་ཏོག་ལགས་ནི་ལོ་ངོ་10་ལྷག་གི་རིང་ལ་གསེར་རྟའི་ས་ཁུལ་དུ་དགེ་རྒན་གྱི་ཕྱག་ལས་གནང་མྱོང་མཁན་ཅིག་ཡིན་པ་མ་ཟད་པའི། དུས་རབས་ཀྱི་ན་ཟུག་ལ་སོགས་པའི་དེབ་ཁ་ཤས་ཅིག་བརྩམས་གནང་སྟེ་པར་སྐྲུན་ཀྱང་བྱས་མྱོང་ཡོད་འདུག་ཡང་ཟླ་བ་འདིའི་ཚེས་3་གི་ཉིན་ནག་ཆུ་འབྲི་རུ་རྫོང་ནས་ཡིན་ཞིང་ལམ་འོད་ཅེས་པའི་དུས་དེབ་ཀྱི་རྩོམ་སྒྲིག་པ་ཟླ་བ་རྡོ་རྗེ་ལགས་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ་གི་ནང་དུ་བོད་ཀྱི་རིག་གཞུང་བགྲོ་གླེང་ཞིག་ལ་མཉམ་ཞུགས་ལས་ཕྱིར་ལོག་སྐབས་དེ་ལ། ལྷ་སའི་གོང་དཀར་གནམ་ཐང་དུ་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་ཏེ། ད་ལྟའི་ཆར་ནང་མི་དང་ཁོང་དང་འབྲེལ་བ་ཡོད་པའི་མི་རྣམས་ཀྱིས་གནས་ཚུལ་ཅི་ཡང་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཟླ་བ་རྡོ་རྗེ་གིས་སྔོན་ཆད་ཡིན་ན་ནག་ཆུ་ཁུལ་ཉག་རོང་རྫོང་གི་ཁྲིམས་ལུགས་ཞིབ་དཔྱོད་ལས་ཁང་ནས་ཕྱག་ལས་གནང་མྱོང་ཡོད་འདུག་ལ། ཡང་ཁོང་གིས་རྩོམ་སྒྲིག་བྱེད་ཀྱིན་པའི་ལམ་འོད་ཅེས་པའི་དུས་དེབ་དེ་ནི་དམངས་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་བརྗོད་བྱ་གཙོ་བོར་འཛིན་གྱི་ཡོད་འདུག་ཡང་ཟླ་བ་རྡོ་རྗེ་ཡིས་མང་ཚོགས་ཀྱི་དཀྱིལ་དུ་ སྤྲུལ་སྐུ་ནི་རྒྱ་ནག་གི་ཆབ་སྲིད་ཀྱི་ལག་ཆ་རེད་ཅེས་སྤྲུལ་སྐུའི་སྤྱོད་པ་དང་སྤྲུལ་སྐུའི་ལམ་ལུགས་ལ་དགག་པ་རྒྱག་མྱོང་ཡོད་པས། སྤྲུལ་སྐུ་ཁ་ཤས་ཀྱིས་མང་ཚོགས་མཉམ་དུ་ཁྲིད་ནས་རྩོམ་པ་པོ་ཟླ་བ་རྡོ་རྗེ་ལ་གནོན་ཤུགས་འདྲ་མིན་སྤྲད་མྱོང་ཡོད་འདུག་དེར་མ་ཟད་པའི་ཡང་ད་དུང་ཡང་མདོ་སྨད་བླ་བྲང་དགོན་པ་གི་དགེ་འདུན་པ་འཇིགས་མེད་མགོ་རིལ་ཀྱང་གར་སོང་ཆ་མེད་ཀྱིས་འཛིན་བཟུང་བཙན་ཁྲིད་བྱས་ཏེ་ཟླ་བ་ཁ་ཤས་འགོར་ཡང་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མེད་པ་རེད། དེ་ལྟར་རྒྱ་ནག་གཞུང་གིས་ད་དུང་མུ་མཐུད་ནས་བོད་ཀྱི་ཤེས་ཡོན་པའི་སྡེ་དང་དགེ་འདུན་པའི་སྡེ་ལ་དྲག་སྤྱོད་ཀྱི་སྲིད་ཇུས་རྒྱུན་འཛིན་བྱེད་ཀྱིན་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་མཐོ་རིམ་གཙུག་ལག་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་དེང་སྐབས་བོད་ཀྱི་ནང་ལ་ཛ་དྲག་གནས་སྟངས་ལ་བརྟེན་ནས་བོད་མིར་གདུང་སེམས་མཉམ་སྐྱེད་བྱེད་རྒྱུའི་ཆེད་དུ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། Stand for Tibet! India, India, stand for Tibet! India, India! ང་ཚོས་བོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། རྒྱ་ནག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བྱེད་བཞིན་པ་དེ་དག་མཚམས་འཇོག་བྱེད་དགོས་སོགས་ཀྱི་སྐད་འབོད་བྱས་པ་དང་། ལག་ཏུ་བོད་ཀྱི་རྒྱལ་དར་དང་སྦྱར་ཡིག་སྣ་ཚོགས་འཁྱེར་ཏེ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་མཐོ་རིམ་གཙུག་ལག་སློབ་གྲྭའི་སློབ་ཕྲུག་200ལྷག་ཙམ་ཞིག་གིས་བོད་མིར་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱལ་ཡོངས་འགན་འཛིན་པ་སྐུ་ཞབས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ལས་འགུལ་འདིའི་སྐོར་ལ་གསུངས་དོན། Today we gather here to protest, to condemn the Chinese human rights violation, killing of those Tibetan people. དེ་རིང་ང་ཚོའི་ལས་འགུལ་འདིའི་དམིགས་ཡུལ་གཙོ་བོ་དེ་ནི་བོད་ཀྱི་ནང་ལ་བོད་མི་23གྱིས་རང་ལུས་མེར་སྲེག་བཏང་སྟེ་བོད་ཀྱི་རྩ་དོན་གྱི་སླད་ཚེ་སྲོག་ཤོར་བའི་གནས་ཚུལ་འདི་དག་འཛམ་གླིང་ཡོངས་ལ་ཕྱིར་བསྒྲགས་དང་། རྒྱ་ནག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བྱེད་བཞིན་པ་དེར་ངོ་རྒོལ་བྱེད་ཀྱི་ཡོད། Delhi University Student Union, which is the largest student union. ད་རེས་ཀྱི་ངོ་རྒོལ་གྱི་ལས་འགུལ་འདི་ནི་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེ་ཤོས་ལྡི་ལི་གཙུག་ལག་སློབ་གྲྭ་ཁག་གི་སློབ་ཕྲུག་གི་མཐུན་ཚོགས་ཆེ་ཤོས་དེ་ཡིས་གོ་སྒྲིག་བྱས་ཡོད་པ་དང་། ལྡི་ལི་གཙུག་ལག་སློབ་གྲྭའི་སློབ་ཕྲུག་མཐུན་ཚོགས་ཀྱི་དྲུང་ཆེ་སྐུ་ཞབས་དི་པག་བན་སལ་གྱིས། जो तिब्बत के अंदर आप देख रहे हो कि नॉन वायलेंस और རྒྱ་གར་དང་བོད་གཉིས་ནི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པའི་རྐྱེན་གྱིས། ང་ཚོས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་རྒྱུར་བཟང་སྤྱོད་ཀྱི་འོས་འགན་ཡོད་རེད་ཅེས་དང་། དེང་སྐབས་བོད་ཀྱི་ནང་ལ་རྒྱ་ནག་གི་སྲིད་བྱུས་འཛིན་སྟངས་དེ་ལ་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་ནང་ལ་བོད་མིའི་འཚེ་མེད་ཞི་བའི་ལས་འགུལ་དེ་དག་ནི་ད་ཆ་ཚང་མས་ཤེས་གསལ་རེད། འོན་ཀྱང་རྒྱ་ནག་གཞུང་གིས་བོད་མིའི་སྐད་ཡིག་ཙམ་ཀྱང་རྩ་མེད་བཟོ་ཐབས་སོགས་ཀྱི་སྲིད་བྱུས་དེ་དག་ལ་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད། རྒྱ་གར་དང་བོད་རིགས་སློབ་ཕྲུག་ཚོས་བོད་དེ་རྒྱ་ནག་གི་ཆ་ཤས་མ་རེད། རྒྱ་གར་གྱི་བདེ་འཇགས། བོད་ཀྱི་རང་བཙན་སོགས་ཀྱི་འབོད་ཚིག་སྒྲོག་བཞིན་དུ་གཙུག་ལག་སློབ་གྲྭའི་ར་སྐོར་གྱི་ནང་ལ་གོམ་བགྲོད་བྱས་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། དེ་བཞིན་གཙུག་ལག་སློབ་གྲྭའི་སློབ་ཕྲུག་དེ་དག་གི་ཁོངས་སུ་ཨ་རུ་ན་ཅལ་པར་དེཤ་དང་ལ་དྭགས་སོགས་ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས་སློབ་ཕྲུག་མང་པོ་ཞིག་ཀྱང་ཡོད་པ་དེ་དག་གིས་བོད་མིར་གདུང་སེམས་མཉམ་སྐྱེད་བྱེད་རྒྱུའི་ཆེད་དུ་ད་རེས་ཀྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་ཅེས་གསལ་བརྗོད་བྱས་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཐོག་མར་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་མར་མེ་ཁྲོམ་སྐོར་ཞིག་གནང་བའི་ཐོག་ནས་བོད་ཟླ་2པའི་ཚེས་29འི་ཉིན་མོ། རྒྱ་ནག་གི་རྒྱལ་དར་མེར་སྲེག་གཏོང་རྒྱུའི་ལས་འགུལ་ཞིག་འགོ་འཛུགས་བྱས་པ་དང་། དེ་བཞིན་འདི་ལོ་བོད་ཀྱི་ལོ་གསར་གྱི་སྐབས་ལ་དགའ་སྟོན་སྲུང་བརྩི་བྱེད་རྒྱུ་མེད་པའི་འབོད་སྐུལ་གྱི་ལས་འགུལ་དེ་ཡང་བསྐྱར་བཅོས་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་དོན་ཚོགས་པ་ཆེ་ཤོས་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀས་སྲིད་འཛིན་འོས་འདེམས་ཀྱི་འགྲན་བསྡུར་འདིའི་ནང་ལ་དངུལ་གྱི་འགྲོ་སོང་ཧ་ཅང་ཆེན་པོ་གཏོང་གི་ཡོད་པ་རེད། འོན་ཀྱང་འོས་འདེམས་ཀྱི་སྐབས་སུ་དངུལ་གྱི་འགྲོ་སོང་གཏོང་ཕྱོགས་ཀྱི་ཐད་ལ་ཨ་མི་རི་ཀའི་ཁྲིམས་ལུགས་ཀྱིས་སྒྲིག་གཞི་ནན་པོ་ཞིག་གཏན་འབེབས་བྱས་ཡོད་ཀྱང་། ཕྱོགས་འགའ་ཞིག་གིས་སྲིད་འཛིན་གྱི་འོས་འདེམས་འདིའི་ཐོག་ལ་དངུལ་གྱི་ཤུགས་རྐྱེན་ཇི་འདྲ་བྱེད་མིན་གྱི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་རིམ་པའི་སྐབས་དང་འདྲ་མཚུངས། འདི་ལོ་2012ལོའི་སྲིད་འཛིན་འོས་འདེམས་འདིའི་སྐབས་ལ་ཡང་། ཨ་མི་རི་ཀའི་ནང་སྲིད་དོན་ཚོགས་པ་གཙོ་བོ་གཉིས་ཏེ། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀས་སྲིད་འཛིན་འོས་བསྡུའི་ཆེད་དུ་འགྲོ་གྲོན་བསྡུ་ལེན་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་བའི་འགྲན་བསྡུར་ཆེན་པོ་ཞིག་བྱེད་བཞིན་པ་རེད། དཔེར་ན་1992ཀྱི་ལོ་ལ་སྲིད་དོན་ཚོགས་པ་གཉིས་ཀས་ཁྱོན་བསྡོམས་ཨ་སྒོར་ས་ཡ་135བསྡུ་ལེན་བྱས་ཡོད་པ་རེད། དེ་ནས་ལོ་ངོ་16གི་རྗེས་སུ་2008ཀྱི་ལོ་ལ་ཁྱོན་བསྡོམས་ཨ་སྒོར་ཐེར་འབུམ་གཅིག་དང་གྲངས་ཆུང་དྲུག་ལྷག་ཙམ་ཞིག་བསྡུ་ལེན་བྱས་ནས། སྲིད་འཛིན་འོས་འདེམས་རེ་རེའི་སྐབས་སུ་འགྲོ་སོང་མ་དངུལ་བསྡུ་ལེན་གྱི་ཁྱོན་འབོར་དེ་ཇེ་མཐོར་ཕྱིན་ཡོད་པ་རེད། འོན་ཀྱང་མ་དངུལ་ཕོན་ཆེ་དེ་ཙམ་ཞིག་འགྲོ་སོང་གཏོང་ཡུལ་དང་གཏོང་ཕྱོགས་ཀྱི་ཐད་ལ། ཧ་རི་ཊེཇ་ཉམས་ཞིབ་བསྟི་གནས་ཁང་གི་དཔྱད་ཞིབ་པ་བྷ་རན་ཌར་ལིང་གིས་བརྗོད་དོན། The various things that make it so expensive are the advertisements that cost millions of dollars to run ads, whether it be radio or TV. འོས་བསྡུའི་ཁྱབ་བསྒྲགས་ཀྱི་ཆེད་དུ་རླུང་འཕྲིན་དང་བརྙན་འཕྲིན་སོགས་ཀྱི་ཐོག་ལ་ཨ་སྒོར་ས་ཡ་མང་པོའི་འགྲོ་སོང་ཡོད་རེད། དེ་ནས་སྲིད་འཛིན་འོས་མི་ཚོས་རྒྱལ་ཡོངས་ཀྱི་ནང་ལ་འགྲུལ་སྐྱོད་བྱེད་པའི་སྐབས་ལ་འགྲོ་སོང་ཧ་ཅང་ཆེན་པོ་ཡོད་རེད། Candidates need to put together. དེ་ནས་1970 གྲངས་ཀྱི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་དབུས་འོས་བསྡུ་འགན་འཛིན་ལྷན་ཚོགས་ཤིག་གསར་འཛུགས་གནང་བ་དེར་དམིགས་ཡུལ་གཙོ་བོ་འགན་ཁག་དག་འབུད་ཀྱི་འོས་འགན་དང་ཕྱི་གསལ་ནང་གསལ་ཡོང་ཐབས་དེ་ཉིད་ཡིན་པ་རེད། འདིའི་སྐོར་ལ་སིན་ཐི་ཡ་བྷ་ཝར་གྱིས་བརྗོད་དོན། Everything that campaigns and candidates and parties do in our system ང་ཚོའི་སྲིད་དོན་ལམ་ལུགས་ཀྱི་ནང་ལ་སྲིད་འཛིན་འོས་མི་ཁག་དང་སྲིད་དོན་ཚོགས་པ་ཁག་གིས་འོས་བསྡུའི་ལས་འགུལ་གང་འདྲ་ཞིག་སྤེལ་རུང་ཚང་མ་དབུས་འོས་བསྡུ་འགན་འཛིན་ལྷན་ཚོགས་ལ་སྙན་སེང་ཞུས་པའི་རྗེས་ལ་ང་ཚོའི་དྲ་རྒྱའི་ཐོག་ནས་མི་མང་ཚོས་ཤེས་རྟོགས་ཐུབ་ཀྱི་རེད། དབུས་འོས་བསྡུ་ལྷན་ཁང་གི་ད་ལྟའི་སྒྲིག་གཞི་འདིའི་འོག་ལ་སྲིད་འཛིན་འོས་མི་ཚོས་མི་སྒེར་པ་ཁག་ནས་ཨ་སྒོར་2500་ལྷག་དང་། སྒྲིག་འཛུགས་ཁག་ནས་ཨ་སྒོར་སྟོང་ཕྲག་ལྔའི་བར་གྱི་ཞལ་འདེབས་མ་དངུལ་བསྡུ་ལེན་བྱེད་ཆོག་པའི་ཚད་གཞི་གཏན་འབེབས་བྱས་ཡོད་པ་རེད། འོན་ཀྱང་2010་ཡི་ལོ་ལ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཕྱི་ཕྱོགས་ཀྱི་རྒྱབ་སྐྱོར་ཚོགས་པ་ཁག་གིས་ཀྱང་འོས་བསྡུའི་ཐོག་ལ་ཤུགས་རྐྱེན་བྱེད་རྒྱུའི་ཆེད་དུ་མ་དངུལ་བསྡུ་ལེན་དང་འགྲོ་སོང་གཏོང་ཆོག་པའི་ཐོབ་ཐང་སྤྲད་པ་ནས་བཟུང་། སྲིད་དོན་ལས་འགུལ་ཚོགས་པ་ཟེར་བ་དེ་དག་འོས་བསྡུའི་བརྒྱུད་རིམ་གྱི་ནང་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། འདི་ལོ་2012་ཀྱི་སྲིད་འཛིན་འོས་འདེམས་འདིའི་སྐབས་སུ་ཡང་ཕྱི་ཕྱོགས་ཀྱི་སྲིད་དོན་ལས་འགུལ་ཚོགས་པ་དེ་དག་གིས་སྲིད་འཛིན་འོས་མི་དང་ཁོང་ཚོའི་སྲིད་དོན་ཚོགས་པ་དེ་དག་ལ་ཀྱང་ལྷག་ཙམ་གྱི་འགྲོ་སོང་མ་དངུལ་བསྡུ་ལེན་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པར་བརྟེན། ཕྱི་ཕྱོགས་ཀྱི་མ་དངུལ་འགྲོ་སོང་གི་མཚོ་རླབས་ཆེན་པོ་ཞིག་འཕྱུར་ཏེ། འདི་ལོའི་སྲིད་འཛིན་འོས་འདེམས་ཀྱི་གྲུབ་འབྲས་ཐག་གཅོད་བྱེད་སྲིད་པའི་བློ་འཚབ་ཡང་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་འགའ་ཞིག་གསན་རོགས་གནང་། ཉི་ཧོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་རྡུལ་ཕྲན་ནུས་ཤུགས་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། ད་རེས་ཀྱི་རྔམ་སྟོན་ཁྲོམ་སྐོར་འདི་ནི་སུ་གི་ན་མི་ཝར་ས་གནས་ཀྱི་ནང་ལ་འགོ་འཛུགས་བྱས་ཡོད་པ་དང་། ས་གནས་འདི་ནི་ཐོག་མར་1954་ལོ་ལ་རྡུལ་ཕྲན་གོ་མཚོན་ལ་ངོ་རྒོལ་ལས་འགུལ་གྱི་འབྱུང་ཁུངས་དེ་ཡང་ཡིན་པ་རེད། རྡུལ་ཕྲན་ནུས་ཤུགས་ལ་ངོ་རྒོལ་གྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་མཁན་ས་ཆི་ཁི་ཀུ་ཝ་ཡིས་བརྗོད་དོན། 原子力エネルギーをやっぱ ང་རང་མི་སྒེར་ཞིག་གི་ངོས་ནས་རྡུལ་ཕྲན་ནུས་ཤུགས་མེད་པ་བཟོ་ཐབས་ཡག་ཤོས་དེ་ནི་ངོ་རྒོལ་གྱི་ལས་འགུལ་འདི་འདྲའི་ནང་ལ་མཉམ་ཞུགས་བྱེད་རྒྱུ་དེ་རེད། འཛམ་གླིང་གི་རྒྱལ་ཁབ་གཞན་ཁག་དང་མ་འདྲ་བའི་ཉི་ཧོང་གི་མི་མང་ཚོ་ནི་རྡུལ་ཕྲན་ནུས་ཤུགས་ཀྱི་ཉེན་ཁར་དམིགས་བསལ་གྱི་འཛེམ་ཟོན་བྱེད་དགོས་པ་ཞིག་ཡིན་པ་དང་། ཉི་ཧོང་གི་མི་མང་ཚོས་རྡུལ་ཕྲན་མ་ཡིན་པའི་ནུས་ཤུགས་ཀྱི་ཐོན་ཁུངས་གཞན་འཚོལ་ཞིབ་བྱེད་རྒྱུར་འབད་བརྩོན་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། སྔ་ལོ་ཉི་ཧོང་གི་ནང་ལ་ས་ཡོམ་དང་དེ་རྗེས་རྒྱ་མཚོའི་མཚོ་རླབས་དྲག་འཕྱུར་གྱི་གནོད་འཚེའི་འོག་ལ་ཧྥུ་ཀུ་ཤི་མ་རྡུལ་ཕྲན་གློག་ཁང་ལ་སྐྱོན་ཤོར་ཏེ། ཉེ་འཁོར་གྱི་མི་མང་ཁྲི་བརྒྱད་ལྷག་ཙམ་གྱི་ཉེན་གཡོལ་གནས་སྤོ་བྱེད་དགོས་བྱུང་བ་དེ་ནི། འདས་པའི་ལོ་ངོ་25་ལྷག་ཙམ་གྱི་ནང་ལ་རང་བཞིན་འབྱུང་བའི་གནོད་འཚེ་དང་འབྲེལ་ཡོད་གོད་ཆག་ཚབས་ཆེ་ཤོས་ཤིག་ཀྱང་ཡིན་པ་རེད། བྱང་ཀོ་རི་ཡའི་གཞུང་གིས། གལ་སྲིད་ཁོང་ཚོའི་མངའ་ཁོངས་མཚོ་ཐོག་ཁུལ་དུ་ལྷོ་ཀོ་རི་ཡས་མཆོང་བརྒལ་བྱས་ཚེ། ཡ་ང་སྙིང་རྗེ་མེད་པའི་ཡ་ལན་གྱིས་ཕར་རྒོལ་དྲག་པོ་ཞིག་བྱེད་རྒྱུའི་སྡིགས་སྐུལ་གྱི་ཉེན་བརྡ་བཏང་ཡོད་པར་ལྟོས་མེད་ཀྱིས། རེས་གཟའ་ཟླ་བའི་ཉིན་མོ་ལྷོ་ཀོ་རི་ཡས་ཕྱོགས་གཉིས་ཀྱི་དབར་ལ་རྩོད་གཞི་ཡོད་པའི་མཚོ་ཐོག་ས་མཚམས་ཀྱི་ཉེ་འགྲམ་དུ་རྒྱུན་ལྡན་གྱི་དྲག་པོའི་དམག་སྦྱོང་ཞིག་བྱས་ཡོད་པ་རེད། ལྷོ་ཀོ་རི་ཡས་མེ་སྒྱོགས་དང་མེ་ཤུགས་འབར་མདེལ། དེ་བཞིན་འཐབ་འཛིང་ཐེར་འབུར་གནམ་གྲུ་སོགས་ཀྱི་དམག་དཔུང་གི་ཐོག་ནས་དམག་སྦྱོང་དེ་བྱས་ཡོད་པ་རེད། ལྷོ་ཀོ་རི་ཡས་ད་རེས་དམག་སྦྱོང་དེ་མ་བྱས་པའི་སྔོན་ལ་བྱང་ཀོ་རི་ཡའི་གཞུང་གིས་མཐའ་མཚམས་ཀྱི་མཚོ་གླིང་ཁག་ལྔའི་ནང་ལ་གནས་སྡོད་ཡུལ་མི་རྣམས་ཀྱང་ཉེན་གཡོལ་བྱེད་དགོས་པའི་བརྡ་ཁྱབ་བྱས་ཡོད་པ་རེད། འོན་ཀྱང་ལྷོ་ཀོ་རི་ཡའི་བདེ་སྲུང་མགྲིན་ཚབ་པས་ཁོང་ཚོའི་དམག་སྦྱོང་དེ་དག་ནི་རྒྱལ་ཁབ་ཀྱི་བདེ་སྲུང་གི་ཆེད་དུ་རྒྱུན་ལྡན་གྱི་དམག་གྲབས་སྦྱོང་བརྡར་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་རིང་མིན་ཕྱི་ཟླ་2་པའི་ཚེས་27་གྱི་ཉིན་མོ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་མཐུན་ཕྱོགས་རྒྱལ་ཁབ་གཉིས་ཀྱིས་དཔུང་དམག་2000་ལྷག་ཙམ་ཞིག་མཉམ་ཞུགས་ཀྱི་ཐོག་ནས་དམག་སྦྱོང་གཞི་རྒྱ་ཆེ་བ་ཞིག་ཀྱང་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་གི་ནང་གསན་རོགས་གནང་། དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་བོད་ཀྱི་སྲོལ་རྒྱུན་ལོ་གསར་དང་དེའི་འབྱུང་ཁུངས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་ཡེ་ཤེས་མཁས་གྲུབ་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་རྒན་ལགས། ད་དེ་རིང་ཕྱི་ཟླ་2་པའི་ཚེས་22་འདི་བོད་རྒྱལ་ལོ་2139་བོད་ཟླ་དང་པོའི་ཚེས་1་གི་ལོ་གསར་གྱི་ཉིན་མོ་དེ་རེད། ད་རྩ་བའི་ཅིག་མི་སུ་དང་སུ་འདྲ་ར་ཅིག་ཡིན་པ་ཡིན་ན་ཅིག་ལོ་གསར་ཟེར་སྟངས་དེ་ངོས་འཛིན་བྱེད་སྟངས་དང་གོ་བ་ལེན་སྟངས་དེ་མ་འདྲ་མ་འདྲ་དེ་ཡོད་རྒྱུ་རེད་དེ། སྤྱི་ཡོངས་ཀྱི་ཆ་ནས་ལོ་གསར་ཟེར་བ་འདི་ལ་ཅིག་ལོ་གསར་གྱི་མཚོན་དོན་དེ་ངོས་འཛིན་ག་འདྲ་འདྲ་ཅིག་བྱེད་དགོས་ཀྱི་རེད། ཅིག་ལོ་གསར་བ་འདི་དོན་སྙིང་ལྡན་པ་ཞིག་ཡོང་བ་ལ་ཉིན་དང་པོ་དེ་ནས་རྟགས་དང་རྟེན་འབྲེལ་དེ་ག་འདྲ་འདྲ་ཅིག་བསྒྲིགས་ན་ཡག་ག་ཡོད་རེད། འོ་ད་སྤྱིར་བཏང་ནས་ཁོ་ལོ་གསར་ཟེར་མཁན་ཅིག་ཡོད་རེད་པ། ལོ་གསར་ཟེར་མཁན་དེ་ཨ་ནི་མིའི་རིགས་གང་ཞིག་གི་རིག་གཞུང་སྤྱི་ཚོགས་ལྡན་པའི་འཕེལ་རྒྱས་ཤིག་བྱུང་བའི་རྗེས་ལ་ཨ་ནི་ལུང་པ་སོ་སོའི་ཆགས་བབ་རེད། གནམ་གཤིས་ཀྱི་ཁྱད་ཆོས་སོགས་ལ་བརྟེན་ནས་ཨ་ནི་ལོ་འགོ་རྩིས་སྟངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཐོག་ནས་ལོ་གསར་ཟེར་མཁན་དེ་གི་བྱེད་སྒོ་ཞིག་སྤེལ་དགོས་རེད། ལོ་གསར་ཟེར་མཁན་དེ་ད་འདི་གང་རེད་དོ། ལོ་འགོ་རྩིས་ཡག་གི་ད་བྱེད་སྒོ་དེ་ཡིན་པ་རེད་དོ། འདི་ད་འདི་བྱེད་སྒོ་དེ་ལ་ད་སྐབས་རེ་སྐབས་རེ་བྱེད་སྒོ་དེ་ལ་དགའ་སྟོན་གྱི་བྱེད་སྒོ་ཟེར་བ་རེད། ད་སྔོན་ལ་སྤྱིར་བཏང་བྱས་པས་ན་ལོ་གསར་གྱི་བྱེད་སྒོ་ཟེར་དུས་ད་འདི་སྐབས་ལ་ཡ་རྟེན་འབྲེལ་ཡིན་ན་འདྲ་ག་རེ་བྱེད་སྒོ་དེ་འདྲས་ཀྱི་ཅིག་གཟིགས་བྱས། ད་དེ་ན་དོན་སྙིང་ལྡན་པ་བཟོ་ཡ་དེ་ལ་ཡ་སྤྱིར་བཏང་ནས་ད་སོ་སོ་མི་སོ་སོ་ལ་ཡ་འཁོས་ལྕོགས་ལ་གཞིགས་པའི་ཨ་ནི་ཅིག་གི་མཆོད་པ་ཡིན་ན་རེད། དེ་ཚོ་རྒྱས་བཤད་བྱེད་དགོས་ཡིན་ན་རེད། ཡང་རྒྱས་སྤྲོས་བྱེད་དགོས་ཡིན་ན་རེད། ད་ ད་ཚོ་གཅིག་བྱས། རྐང་འདི་ཨ་ནི་ང་རང་ཚོ་འདི་མིན་འགྲོ་བསམ་གྱི་འདུག་ད་ལོ་གསར་ཟེར་དུས་ཙམ་པ་ད་ལོ་རྙིང་པ་དང་རྫོགས་ནས་སོ་སོའི་བྱ་བ་དང་མ་སོང་གང་མང་པོ་ཅིག་བྱས་ཚར་བ་ལ་ཡག་ཉེས་ལྟོས། ད་ལོ་གསར་པ་ཟེར་མཁན་འདི་ནང་ལ་ག་རེ་བྱེད་དགོས། ད་རེ་བ་གསར་པ། ཕུགས་བསམ་གསར་པ། ད་ག་ནང་བཞིན་ཨ་ནི་སོ་སོ་ནས་ཅིག་གི་བྱེད་སྒོ་རེ་གསར་པ་སྤེལ་ཡག་གི་ཨ་ནི་ཆོད་སེམས་ཟེར་ན་མི་འདུག་དམ་བཅའ་ཟེར་ན་མི་འདུག་དེ་འདྲའི་བསམ་བློའི་ནང་གྲ་སྒྲིག་གི་བཟོ་འདྲ་བྱས་ཙང་ད་མི་སོ་སོ་ཅིག་ད་འདི་ལ་གཞིགས་པའི་ད་ངས་དེ་འདྲ་ཅིག་བྱེད་དགོས་བསམ་བསམ་གི་ཅིག་ཡོང་གི་རེད་བ། ལྷག་པར་དུ་ང་རང་ཚོ་བོད་པ་ཡིན་ན་ཆ་བཞག་པ་ཡིན་ན་ཨ་ནི་དགེ་སྦྱོར་གྱི་བྱ་བ་ད་ལོ་སྔ་མ་དེ་ལ་འདྲ་བྱུང་བ་ད་ཡིན་ན་ལོ་དེ་ནས་ལོ་གསར་དུ་སར་ད་འདི་དུས་ཚིགས་ཅིག་ཁེལ་བསྡད་རེད་བ། བྱས་ཙང་དུས་ཚིགས་ཀྱི་སྤྱིར་བཏང་ནས་ཡིན་ན་མི་མང་ཆེ་གི་བྱ་བ་གསར་པ་ཡིན་ན་རེད། ག་འདྲ་བྱས་ན་དུས་ཚིགས་ཅིག་ལ་བཀར་དགོས་རེད་བ། ཡིན་ནའི་ད་དུས་ཚིགས་ཆེ་ཤོས་དེ་ཡ་ལོ་གསར་པའི་དུས་ཚིགས་དེ་ལ་ཡ་ད་ད་ནས་བཟུང་ནས་ངས་དེ་འདྲ་ཅིག་བྱེད་དགོས་བསམ་ཚར་ཅིག་དགེ་སྦྱོར་གྱི་བྱ་བ་ཡིན་ན་རེད། ཚོང་ཁེ་སྤོགས་ཡིན་ན་རེད། གང་ཅིའི་ཐད་ལ་ད་ངས་དེ་འདྲ་ཅིག་བྱེད་དགོས་བསམ། ཨ་ནི་ད་ལྷག་པར་དུ་ལོ་གཞོན་པ་ཡིན་ན་ངས་སློབ་སྦྱོང་འདི་ལོ་སྔ་མ་འདི་ལ་བྱེད་ར་བྱུང་མ་སོང་། ད་ཡིན་ན་ལོ་ཕྱི་མ་དེ་ངས་སློབ་སྦྱོང་འདི་འདྲ་བྱེད་དགོས་བསམ་བསམ་གི་འདུན་པ་ཤུགས་ཆེན་པོ་དང་དེ་འདྲའི་གི་བྱེད་ཡག་གི་ཨ་ནི་ད་ག་སོགས་རེད། ད་མཚོན་དོན་བྱ་ད་དེ་འདྲ་བྱེད་ཡག་གི་ཨ་ནི་ལ་སོ་སོ་ཡིན་ན་དེ་འདྲ་བྱེད་དགོས་བསམ་བསམ་ཡོད་དེ་དུས་ཨ་ནི་དུ་བ་བ་གི་ག་སོགས་རེད། ད་ལོ་གསར་བྱེད་སྒོའི་ཚོ་གང་ག་ལ་གྲ་སྒྲིག་པོ་བྱེད་སོ། ཨོ་ད་དེ་འདྲ་བྱེད་ཡོང་ཨ་བསམ་བསམ་བྱེད་ད་སེམས་པ་སྐྱིད་པོ་ཡོང་གི་རེད་བ། ཨོ་དེ་འདྲ་བྱེད་བྱས་ཙང་རྐང་རྐང་ད་ལྷག་པར་དུ་ད་མི་དགེ་སྦྱོར་ལ་སོགས་པ་ཡིན་ད་དེ་ངས་ལ་ཡ་དེ་འདྲ་བྱུང་། ད་ཡིན་ནའི་ད་ནས་བཟུང་སྟེ་ངས་སྤང་བླང་དེ་འདྲ་བྱེད་ཀྱི་ཡིན། དེ་སུས་བྱས་ད་སྤྱི་ཚོགས་ལ་ཆ་བཞག་ན་སྤྱི་ཚོགས་ཞབས་འདེགས་དེ་འདྲ་ཞུ་དགོས་ས་ད་རྒྱ་ཆེ་ས་བཞག་པ་ཡིན་ན། གལ་ཏེ་དེ་མེད་ན་ཡང་སོ་སོ་སོའི་ག་སོ་ར་ཁྱིམ་ཚང་ནང་ལ་ངས་དེ་འདྲ་བྱེད་ཀྱི་ཡིན་ཟེར་ད་ག་ད་གོང་དུ་ཞུས་པ་ཡིན་ན་སློབ་སྦྱོང་རེད། ཚོང་ཁེ་སྤོགས་རེད། དཔལ་འབྱོར་དེ་ཚོ་གང་ཅིའི་ཐད་ལ་ཡ་དེ་ག་སོ་ར་ད་འདུན་པ་བྱེད། ད་སྤྱིར་བཏང་ཨ་མི་རི་ཀ་དང་དུ་བ་ལ་ཆ་ནུབ་ཕྱོགས་ཆ་བཞག་པ་ཡིན་ན་ལོ་གསར་གྱི་དམ་བཅའ་ཡིན་ན་ཟེར་གྱི་འདུག་བ། ད་ང་ཚོའི་བོད་པ་ཚོ་ལོ་གསར་དམ་བཅའ་དངོས་སུ་ཁ་ནས་གྲག་གི་ཡོད་མ་རེད། ཡིན་རྒྱུ་མི་སོ་སོའི་བསམ་བློའི་ནང་ལ་དེ་འདྲ་ཞིག་འཁྱེར་དགོས་ཀྱི་འདྲ་བསམ་གྱི་འདུག་བྱས་ཙང་དེ་འདྲ་ལ་བརྟེན་ནས་ད་འཕེལ་རྒྱས་རེད། ད་དེ་ལ་ཡ་དེ་འདྲ་ཡོང་ས་རེད། ད་ནི་སྤྱི་འཐུས་ག་ཚོད་གནམ་གཤིས་རེད། ད་ཁ་ཤས་ཀྱིས་ལོ་གསར་གནམ་གཤིས་ལ་ལྟ་གི་ཡོད་རེད་བ། འོ་ད་ག་ནང་བཞིན་ལོ་གསར་གནམ་གཤིས་ཡག་པོ་བྱུང་ན་དེ་འདྲ་ཅིག་ཡོང་ས་རེད་བསམ་ས། ད་ཅང་སོ་སོའི་འདུན་པ་ད་རེ་བ་ད་དེ་མེད་ན་དེ་ཡོང་མ་རེད་བ། བྱས་ཙང་ང་ཚོ་རེ་བ་ད་ཨ་ནི་ཕུགས་བསམ་མཚོན་བྱས་དེ་འདྲ་ཅིག་བྱེད་དགོས་བསམ་ས། དེ་འདྲ་ཅིག་གིས་བྱས་པ་ཡིན་ན་ཨ་ནི་ལོ་གསར་དེ་ག་ཚོད་དོན་སྙིང་ལྡན་པ་དེ་འདྲ་ཆགས་ཀྱི་མེད་འགྲོ་བསམ་པ་དེ་འདྲ་ཅིག་མེད་འགྲོ། ལགས་སོ། དེ་ནས་ད་ཚེས་པ་1་གི་ཞོགས་ཀས་དེ་ལ་ལོ་རྟག་པར་ར་བྱེད་ཀྱི་མཚམས་མཚམས་མ་རྦད་དེ་རྒྱལ་བ་རིན་པོ་ཆེ་དེ་སྐུ་མཚམས་མ་བཞུགས་ཡོད་པ་ཡིན་ན་ཅིག་ཚེས་པ་1་གི་ཞོགས་ཀས་དེ་ཚེས་གཏོར་དེ་ཡིན་གཅིག་མིན་གཉིས་ཕེབས་བྱས་ད་རྦད་དེ་གཙུག་ལག་ཁང་གི་ཡང་སྟེང་དེ་ཞོགས་ཀས་སྔ་པོ་ནས་ལོ་རྟག་པར་ཚེས་གཏོར་དེ་ཚོགས་ཀྱི་འདུག་ཚེས་གཏོར་དེ་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་ཅིག་རེད། ལོ་གསར་དེ་ཅིག་སྲོལ་རྒྱུན་གྱི་བྱེད་སྒོ་ཅིག་རེད། ཚེས་གཏོར་དང་ལོ་གསར་དེ་གཉིས་འབྲེལ་བ་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་རེད་རྒན་ལགས། ཨོ་ལོ་ཚེས་གཏོར་དང་ལོ་གསར་ཟེར་ད་དེ་གཉིས་དེ་ལོ་གསར་གཉིས་དེ་རྐང་དེ་དོན་རྐང་དང་མོ་དཔལ་གྱི་ལྷ་མོ་ཞོགས་ཀས་ད་ལོ་གསར་ཚེས་པ་1་གི་ཞོགས་ཀས་ད་ཅིག་ཕེབས་ཡག་གི་དེ་ཅིག་ཡོད་རེད་ཟེར་གི་འདུག་ད་གང་ལྟར་ཡིན་པའི་ལོ་གསར་ཚེས་པ་1་གི་ཞོགས་ཀས་སྔ་པོ་སོང་ད་ལོ་གསར་པ་ཚེས་པ་དང་ཨ་ནི་དོན་རྐང་དང་མོ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བཀའ་དྲིན་ཆེ་ནས་ཟེར་མི་འདུག་དེ་འདྲས་ཀྱི་མཆོད་བསྟོད་མཆོད་པ་འབུལ་ཡག་གི་དེ་འདྲས་སྲོལ་བྱས། དེ་ཚོ་ནི་སྤྱིར་ན་ལོ་གསར་ཚེས་པ་1་གི་ཚོད་དེའི་ནང་ནས་གཅིག་ག་རེ་ཟེར་དགོས་རེད། ནམ་མ་ལངས་གོང་ལ་སྔ་པོ་སྔ་པོ་ནས་བྱེད་དགོས་པ་དེ་གཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་དོན་ཁམས་དང་པོ་ཟེར་འདོད་པའི་ཁམས་ད་གླིང་བཞི་འདུག་ཆེ་དུས་དཔེར་ན་ཐོག་མར་ཤར་ག་ས་ལ་ཆགས་དེ་ནས་ཅིག་ཉི་མའི་རྩེར་འདུག་བྱས་ཡོང་ཚུལ་ནས་ཨ་ནི་ག་རེ་ཟེར་དགོས་རེད། དོན་ཁམས་དང་པོ་དེར་ཞལ་གཟིགས་འབྱུང་གི་ཡོད་ས་རེད་བ། བྱས་ཙང་དེ་འདྲའི་གི་ཆ་ནས་ཨ་ནི་སྔ་པོ་སྔ་པོ་བྱས་བྱས་ནས་ནི་ཚེས་གཏོར་ཕུལ་ཡ་དེ་དེ་འདྲ་ཞིག་ལུགས་སྲོལ་དེ་མེད་འགྲོ་བསམ་གྱི་འདུག་བྱས་ཙང་ཚེས་གཏོར་ཟེར་ཞོར་བ་ད་ལྟ་རྐང་འདི་ལ་ཡ་དོན་ཁམས་དང་པོ་ལ་གཏང་རག་གི་མཆོད་པ་ཕུལ་ཡ་དེ་རེད། ད་དེ་ཡིན་པ་ཡིན་ན་ཅིག་ད་བོད་ལ་ཅིག་ད་ལྷ་དང་ཆོས་སྐྱོང་སྲུང་མ་དེ་འདྲ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ཅིག་ལྷག་པར་དུ་ལོ་གསར་ཚེས་པ་1་རྐང་བཙུགས་རྗེས་ད་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོ་དམིགས་སུ་བཀར་དགོས་དེ་ཅིག་འབྲེལ་བ་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ད་བོད་དང་དཔལ་ལྡན་ལྷ་མོའི་འབྲེལ་བ། ད་ག་ནང་བཞིན་གྱི་ཅིག་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དཔལ་ལྡན་ལྷ་མོའི་འབྲེལ་བ་དེ་དེ་ཅིག་ཐུན་མོང་མ་ཡིན་པ་བཟོ་འདྲ་ཅིག་ཡོད་ས་རེད་བ། ད་ག་རང་བྱས་ཙང་སྤྱིར་བཏང་ནས་དཔལ་ལྡན་ལྷ་མོ་ང་ཚོས་ཟེར་ན་ད་ཆེ་ས་ནས་བྱས་ན་འདོད་ཁམས་དང་འདོད་པའི་ཁམས་གསུམ་ནས་འདོད་པའི་ཁམས་ཀྱི་བདག་མོ་བྱས་རེད་བ། དེ་ན་ཁམས་གསུམ་གྱི་འདོད་པའི་འདོད་ཁམས་ཀྱང་ཨ་ནི་བོད་དེ་ཡང་འདོད་པའི་ཁམས་ཀྱི་རེད། ལྷག་པར་དུ་བོད་པའི་འདིར་ཡང་ང་རང་ཚོ་ཆ་བཞག་པ་ཡིན་ན་འདོད་ཁམས་བདག་མོ་ཟེར་བོད་ཁམས་ཀྱི་བདག་མོ་ཟེར་ཡ་དེ་འདྲའི་གི་སུ་ཞིག་མེད་འགྲོ་བསམ་གྱི་འདུག་འདུག་སེ་ད་དེ་ལས་འབྲེལ་བ་དེ་ག་འདྲས་བྱུང་བ་ཟེར་བོད་དང་གང་འབྲེལ་བ་དེ་ག་ད་འདུག་སེ་ཡར་བསྡད་པ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་དུས་ནས་འབྲེལ་བ་དེ་བྱུང་བཞག་ ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་དུས་ནས་དྲི་བ་འབྱོར། ད་དེའི་སྔོན་ལ་དྲི་བ་དེ་ཡོང་སྲིད་ཀྱི་རེད་བ། ཡིན་ནའི་སྐབས་སུ་གང་ཚོད་ཐུགས་སུ་ཡོངས་གྲགས་བྱས་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ནས་ཡོད། ད་དེ་ག་འདྲ་ཟེར་ན་ད་ལོ་རྒྱུས་མང་ཞིབ་བཤེར་བྱས་པ་ཡིན་ན་རེད་བ། ལོ་རྒྱུས་ཞིབ་བཤེར་བྱས་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་དར་སྟངས་དར་ལུགས་བྱས་པ་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ལྷ་མོ་དང་འབྲེལ་བ་བྱུང་སྟངས་རེད། ད་དཔེར་ན་འདི་འདྲ་བྱས་པ་རེད། དཔེར་ན་ད་ལྟ་ད་ང་ཚོ་59འི་གོང་ལ་ཞིག་བྱས་ཡོད་མ་རེད་བ། 59་བ་ད་གཅིག་ཅན་དེ་རག་གི་ཡོད་ཀྱི་རེད། ད་ལྟ་ལྷ་ས་གཙུག་ལག་ཁང་གི་ཡང་སྟེང་ལ་ཡ་དཔལ་ལྷ་ལྕོག་ཡོད་རེད་བ། དཔལ་ལྷ་ལྕོག་ལ་ཡ་ཨ་ནི་ལྷ་མོའི་སྐུ་གཉིས་ཡོད་རེད། ལྷ་མོའི་སྐུ་ཞི་བ་གཅིག་དང་དྲག་མོ་གཅིག་ཞི་བའི་སྐུ་དེ་ཟེར་ཏེ་སྔས་མ་ཆོས་རྒྱལ་སྲོང་བཙན་སྒམ་པོས་ག་རེ་ཞུ་དགོས་རེད། ལྷ་ས་གཙུག་ལག་ཁང་བཞེངས་པའི་སྐབས་ལ་ཡ་ཨ་ནི་འདི་ཅི་ག་རེ་ཟེར་དགོས་རེད། དཔལ་ལྡན་ལྷ་མོའི་ཨ་ནི་ཞི་བའི་རྣམ་འགྱུར་གྱི་བྲིས་ཐང་ཞིག་ཡོད་རེད། བྲིས་ཐང་ཤངས་ཁྲག་གིས་བྲིས་པའི་བྲིས་ཐང་ཞིག་ཕྱིས་སུ་དུས་རབས་ཨ་ནི་ག་རེ་ཟེར་དགོས་རེད། ཕལ་ཆེར་འདི་འདྲ་ཡོད། 13་པ་ལ། དུས་རབས་13་པའི་ནང་ལ་ཨ་ནི་དུས་རབས་13་པའི་ནང་ལ་ཚལ་པ་ཁྲི་དཔོན་སངས་རྒྱས་ཕལ་ཆེར་སངས་རྒྱས་དོན་གྲུབ་ཡིན་པ་འདྲ་ཡོད། འོ་དེ་འདྲས་ཅིག་གིས་ཨ་ནི་འདི་བྱས་ན་ག་རེ་ཟེར་དགོས་རེད། གཙུག་ལག་ཁང་དེ་ཉམས་གསོ་བྱས། གཙུག་ལག་ཁང་ཉམས་གསོ་བྱས། འདིའི་ཉམས་གསོ་བྱས་འདི་རུ་བྲིས་ཐང་ཡོད་པ་འདི་ཨ་ནི་སྔ་མོའི་བྲིས་ཐང་གཙུག་ལག་ཁང་འདི་ན་ཡོད་རེད་པ། ལྷ་ཁང་དེ་ཡོད། དེ་ནི་ད་འདི་བྲིས་ཐང་དེ་བོར་བརླག་འགྲོ་ཡོང་བསམ་ནས་ཨ་ནི་ཞི་བའི་རྣམ་ཅན་གྱི་ལྷ་མོའི་སྐུ་ཞིག་བཞེངས་པ་རེད། ད་ལྟ་འཇུག་སྒོ་ཡང་59་གོང་འཇུག་སྒོ་ལ་ཡོད་ད་ཡོད་ཀྱི་རེད་བ། 59་གོང་ལ་ཡང་འདི་ཡོད་རེད། ཞི་བའི་རྣམ་ཅན་གྱི་ལྷ་མོའི་སྐུ་ཞིག་དྲག་མོའི་སྐུ། ཞི་བའི་རྣམ་ཅན་སྐུ་དེ་གཟུངས་གཞུག་ལ་འདི་ཕུལ་རེད་ཟེར་བ་རེད། དེ་ལ་ཡོངས་གྲགས་གཅིག་འདུག་བ། འོ་ད་འདི་ནས་ཡང་དེ་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་དཔེར་ན་ད་ལྟའི་ཡང་ལྷ་ས་ག་སོགས་ལྷ་སའི་ལྷོ་རྒྱུད་དེ་ལ་ཡང་གླིང་སྐོར་ལམ་ཁ་ལ་ཨ་ནེ་དགོན་པ་ཆུང་ཆུང་ཅིག་ཡོད་རེད། ཚངས་ཕུང་ཟེར། ཚངས་ཕུང་ཟེར་ཡ་དེ་ཆོས་རྒྱལ་སྲོང་བཙན་གྱི་སྔོན་མ་རང་བྱུང་གི་ས་གནས་དེ་ལ་རང་བྱུང་གི་ཨ་ནི་ཁུང་ཞིག་ཡོད་པ་དེ་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་མཚམས་བཞུགས་ནས་ལྷ་ས་སྐྱིད་ཆུའི་འཇིགས་པ་བཟློག་པའི་འཇིགས་པ་བཟློག་པར་མཛད་པ་རེད། འདིར་ཡང་ལྷ་མོའི་ཞལ་འབག་ཅིག་བཞེངས་པ་ན་ཨ་ནི་ཆོས་རྒྱལ་རང་ཉིད་ཀྱི་ག་རེ་ཞུ་དགོས་རེད། རང་ཉིད་སྐུ་འདྲ་མཐོ་གང་ཟེར་བ་ཅིག་བཞག་དེ་འདྲ་ཅིག་ཡོད་རེད། ཕྱིས་སུ་འདི་རྒྱ་སྐྱེད་བྱུང་ཙང་དུས་རབས་15་པ་ནང་ལ་ཡང་རྗེ་རིན་པོ་ཆེ་དངོས་སློབ་ཅིག་གིས་ཨ་ནི་རྒྱ་སྐྱེད་གནང་ཙང་ཨ་ནི་བཙུན་དགོན་འཇུག་སྒོ་ཨ་ནི་དར་རྒྱས་ཕྱིན་པ་རེད་ཟེར། དེ་འདྲའི་ལོ་རྒྱུས་བྱས་ཙང་ལོ་རྒྱུས་དེ་དཔེར་ན་ཁུངས་རེ་གཉིས་འདུག་བ། དེ་ནས་ལྷག་པར་དུ་ད་ལྟ་རྒྱལ་མཆོག་སྐུ་ཕྲེང་གཉིས་པ། སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཨ་ནི་ལྷ་མོ་དང་ཐུན་མོང་མ་ཡིན་པ་བྱས། རྒྱ་མཚོ་དགེ་འདུན་རྒྱ་མཚོ་གི་ལ་ཡ་ད་ག་སོགས་ཀྱི་ལྷ་མོའི་ཐུགས་དམ་གྱི་རྟེན་ལྷ་མོའི་ག་སོགས་བ་བྲིས་ཐང་གསུང་ཆོས་བཅས་ཡོད་པ་འདྲ། ད་འདི་དེ་གཟིམ་ཆུང་ཡོད་རེད་ཟེར་གྱི་འདུག་བྱས་ཙང་དེ་འདྲའི་བྱས་ཙང་ཐུན་མོང་མ་ཡིན་པ་ཞིག་ཡོད། ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོའི་ལྷ་མོའི་བླ་མཚོ་དེ་དབུ་འབྱེད་གནང་བ་རེད་བ། བྱས་ཙང་དེ་འདྲའི་བྱས་ཙང་ད་ལྷ་མོ་དང་ཞེ་པོ་ཅིག་གི་བོད་པ་དང་གཅིག་ནས་སྤྱི་བཏང་གི་མི་རེད། ད་ག་ནང་གཞུང་ཕྱོགས་ནས་ཨ་ནི་ང་ཚོ་ཁྱོན་ཡོངས་ལ་བོད་ཁྱོན་ལ་དཔལ་ལྡན་ལྷ་མོ་ཟེར་དུས་གནའ་ཡིན་ནས་སྐྱེས་ནས་དེ་བྱས་ཙང་འདི་འདྲའི་འབྲེལ་བ་འདི་ཞེ་པོ་ཅིག་གི་ཟབ་པོ་ཞིག་མེད་འགྲོ་བསམ་གྱི་འདུག་ལགས་སོ། དེ་ནས་ང་ཚོ་ད་དྲི་བ་གཅིག་གཉིས་ཅིག་གི་རྗེས་ནས་རྣམ་པ་ཚོ་ཁ་པར་ལེན་གྱི་ཕར་ཚུར་འཚམས་འདྲི་བྱེད་ཡ་གོ་སྐབས་དེ་འབུལ་གི་ཡིན། དེ་ནས་ད་རྒན་ལགས་ད་ལྟ་བོད་ཟླ་དང་པོའི་ལོ་གསར་ཚེས་པ་1་གི་ཉིན་མོ་དེ་ལོ་གསར་བརྩི་དགོས་ཡ་འདི་བོད་ལ་ལུགས་སྲོལ་འདི་ག་དུས་ནས་བྱུང་བ་རེད། འོ་ད་སྤྱི་བཏང་ནས་ལུགས་སྲོལ་དེ་འདི་མི་འགྲོ་བསམ་གྱི་འདུག་ད་ལོ་འགོ་རྩིས་སྟངས་ཤོར་བ། ལོ་འགོ་རྩིས་སྟངས་དེ་ག་རེ་ཟེར་བ་རེད། ད་ལྟ་འདི་ཡིན་པ་འདྲ། ང་ཚོས་སྤུར་རྒྱལ་བོད་ཀྱི་རྒྱལ་རབས་ཟེར་བ་མི་འདུག་རྒྱལ་རབས་དགུ་པ་ཡོད་རེད་བ། བཙན་པོའི་དུས་རབས་གདུང་རབས་དགུ་པ། སྤུ་ལྡེ་གུང་རྒྱལ་དེ་འདྲས་ཅིག་གི་སྐབས་ལ་ཡང་འདི་སྐབས་ད་ག་སོགས་སྔོན་ལ་གདུང་རབས་དགུ་པ་ཟེར་དུས་གནམ་གྱི་ཁྲི་བདུན་བྱས་ས་ལྷ་སྡེ་བརྒྱད་ཟེར་འདི་གཉིས་ནང་ནས་གཉིས་པ་དེ་ག་ད་གདུང་རབས་དགུ་པ་དེ་རེད་བ། གདུང་རབས་སྤུ་ལྡེ་གུང་འདི་སྐབས་ལ་ད་ལྟ་ལྷོ་ཁ་ཡར་ཀླུང་ཡར་ལྷ་ཤམ་པོ་ཡོད་རེད་བ། ཡར་ལྷ་ཤམ་པོའི་ཁུལ་དེ་ལ་ཡང་ཨ་ནི་ཨ་ལས་སྔོན་ལ་ཡང་འདི་ཡིན་པ་འདྲ། ད་ག་སོགས་ད་ངས་གོ་རིམ་བལྟས་སུ་འཇུག་གནང་སོང་། ད་ལྟ་སྤྱི་བཏང་ནས་བྱས་པ་ཡིན་ན་དེ་རྩིས་སྟངས་དེ་སྐབས་དེ་ལ་ཡང་ཟེར་བ་ནས་རྒྱལ་མོ་སྦས་མའི་ཟླ་རྩིས་ཀྱི་ལྟར་ཟེར་བ་རེད། རྒྱལ་མོ་སྦས་མའི་ཟླ་རྩིས་ཞེས་ཨ་ནི་ཟླ་བའི་འཕེལ་འགྲིབ་དང་ཟླ་བའི་དཀར་ཆའི་འཕེལ་འགྲིབ་དང་དེ་འདྲ་ལ་གཞིགས་ཏེ་ཨ་ནི་ལོ་འགོ་རྩིས་སྟངས་བྱས། དེའི་རྣམ་འགྱུར་དེ་ག་འདྲས་སུ་ཐོན་གྱི་ཡོད་ཟེར་ན་ཨ་ནི་ལྷོ་ཁ་ཡར་ལྷ་ཤམ་པོའི་རྒྱུད་ལ་ཡང་ཨ་ནི་ཁམ་བུའི་མེ་ཏོག་ཤར་བའི་མཚམས་ལ་དེ་འདྲའི་ཅིག་ལ་བརྩིས་ཀྱང་ད་དེ་ལོ་གསར་འགོ་བཙུགས་སྟངས་རེད། ད་དེ་འདྲ་ཅིག་མ་རེད་བསམ་གྱི་འདུག་དེ་རྩིས་སྟངས་ཅིག་དེ་ནི་ད་ལྟ་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་ཚུགས་ཀྱི་ཡིན། དང་པོ་དེ་རྒྱ་གར་ལྷོ་ཕྱོགས་ནས་ཀརྨ་བསྟན་འཛིན་ལགས་ཁ་པར་འདུག་ཀརྨ་བསྟན་འཛིན་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ང་ལ་བསམ་ཚུལ་གཅིག་བོད་ནང་གི་ཨ་ནི་མི་གཅིག་གིས་དེ་འདྲའི་འགྲེལ་བརྗོད་གནང་རོགས་ཅིག་ལབ་ཀྱི་འདུག་ཨ་ནི་དེ་འདྲ་ཡིན་བསམ་པ་ལ་ག་ཡིན་ཟེར་ན། ཁ་སང་ཉེ་སྔོན་ལ་ཝེ་སི་ཨ་མི་རི་ཀ་ནང་ལོགས་ཀྱི་བོད་ནས་ཕར་ལོག་མཁན་བོད་མི་མི་བརྒྱ་ཕྲག་གིས་འཛིན་བཟུང་བྱས་ཙང་དེ་འདྲ་བཤད་ཀྱི་འདུག་དེ་ཚད་ཀྱི་མ་རེད། དངོས་ཡོད་གནས་ཚུལ་བྱས་ན་དེ་ཚད་ཀྱི་མ་རེད། བརྒྱ་ཆ་90་ནས་80%ཙམ་ད་ལྟ་འཛིན་བཟུང་དེ་འདྲ་བྱས། བཀག་ཉར་དེ་འདྲ་བྱས་བཞག་འདུག་ཨ་ནི་གནས་ཚུལ་དེ་ལ་བོད་མི་ནང་ལོགས་ཀྱི་བོད་མི་ཁ་ཤས་ཨ་ནི་ག་རེ་ཟ། འདི་གར་སོང་ཆ་མེད་འགྲོ་ཡ་དང་། ཨ་ནི་ད་ལྟ་རྒད་པོ་རྒད་མོ་དེ་ལོ་80་90་ཕར་ལོངས་མཁན་དེ་འདྲ་ལ་ཨ་ནི་བཀག་ཉར་བྱེད་ཡ་དང་། ཨ་ནི་རུམ་མགྲོན་ཁང་ཅིག་བརླག་འདུག་མགྲོན་ཁང་དེ་ནང་དེ་འདྲ་བཞག་བཞག་མགྲོན་ཁང་ནང་ལོགས་ག་རེ་བྱས་འདུག་ལབ་ན། ཨ་ནི་ཁོ་ཚོ་ཁ་ལག་འདྲ་པོ་ཡག་པོ་ཞེ་དྲག་སྤྲད་ཀྱི་མི་འདུག་དེ་འདྲ་ཡིན་དུས་ལ་ཨ་ནི་པེ་ཤག་ལ་དེ་འདྲ་ལེན་གྱི་འདུག་ཨ་ནི་དེ་འདྲ་དཀའ་ངལ་ཅིག་སྤྲད་བསྡད་འདུག་གནས་ཚུལ་དང་པོ་དེ་རེད་ཤག་ཨ་ནི་ཡང་བསྐྱར་གནས་ཚུལ་གཉིས་པ་དེ་ག་རེ་རེད་ཤག་ལབ་ན། ཨ་ནི་བོད་ནང་གི་ཡང་བསྐྱར་ཁ་སང་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཞུ་མཁན་གྱི་ཨ་ནི་སྣེ་ལེན་གྱི་འགོ་པ་ཚང་མ་ད་ལྟ་བོད་རྒྱ་མིའི་ལག་པར་མ་སླེབས་བསྡད་ཤག་དེ་འདྲ་ཡིན་དུས་ལ་ཨ་ནི་ག་འདྲ་རེད། བོད་གཞུང་གི་ལས་ཀ་ལས་སྟངས་ག་འདྲ་རེད། རྒྱ་མི་གཞུང་གི་ལས་ཀ་ལས་དགོས་རེད། བོད་གཞུང་གི་ལས་ཀ་ལས་དགོས་རེད། འགོ་པ་དེ་ག་འདྲ་མ་སླེབས་པ་རེད། ཨ་ནི་གནས་ཚུལ་གཉིས་པ་དེ་རེད་ཤག་གནས་ཚུལ་གསུམ་པ་དེ་ནི་ཨ་ནི་བོད་ནང་གི་བོད་མི་ཚང་མ་གི་ཨ་ནི་གཟུགས་པོ་མེ་སྲེག་མང་པོ་དེ་འདྲ་བཏང་། དེ་འདྲ་སྐུ་ལུས་དེ་འདྲ་མེ་མཆོད་མང་པོ་བཏང་ཡོད་རེད། ཨ་ནི་སེམས་ནང་གི་སྡུག་བསྔལ་དང་ལུས་སྡུག་བསྔལ་དཀའ་ངལ་ལས་དེ་འདྲ་ཚང་མ་མ་ཆག་ནས་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་བོད་གཞུང་གི་ལས་ཀ་ཡི་ལས་སྟངས་ཡིན་ན་རྟོག་ཞིབ་མང་པོ་བྱས་ནས་བོད་ནང་བོད་མི་ཕར་ག་རེ་ཡིན་ན་བཏང་དགོས་ན་ག་རེ་ཡིན་ན་བྱས་ནས་ཨ་ནི་ལས་ཀ་ཡག་པོ་བྱེད་རོགས་བྱེད། སྐུ་མཁྱེན་ཐུགས་རྗེ་ཆེ་གནང་། ཨ་ནི་དེ་འདྲའི་འབོད་སྐུལ་ཞུ་གི་འདུག་ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་གཉིས་པ་དེ་ཚེ་རིང་ལགས་ཁ་པར་ཡོང་གི་འདུག་ཚེ་རིང་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། ང་དྲི་བ་ཐུང་ཐུང་ཞིག་དང་བསམ་ཚུལ་ཞིག་ཡིན་ལགས། ལགས་སོ། འདི་དྲི་བ་དེ་གང་ཡིན་ལབ་ན། ད་ལྟ་ང་ཚོ་བོད་ཕྱི་ནང་གཉིས་ཀྱི་ད་ཕྱི་ནང་གཉིས་ཆ་གི་ད་ལོ་གི་འདི་ལོ་དེ་ལོ་ཚར་གི་མིན་ཟེར་བགྲོ་གླེང་ཅིག་ཆེན་པོ་ཞིག་བརྒྱབ་ད་རེད། ཨ་ནི་ལོ་གསར་མ་གཏོང་ཡག་གི་རྒྱུ་མཚན་གི་སྒང་བགྲོ་གླེང་མ་ཡོད་པ་ཅིག་ཨ་ནི་ད་ལོ་དེ་ལོ་གསར་གི་སྲོལ་རྒྱུན་སྐོར་བགྲོ་གླེང་ཅིག་དགོས་དགོས་རྒྱུ་མཚན་དེ་གང་ཡིན་ན་ཟེར་ཡ་ཅིག་རྡོ་རྗེ་ཚེ་རིང་ཁྱོད་རང་ལ་དྲི་བ་ཡིན། འདི་གི་དགོས་རྒྱུ་མཚན་དེ་ཅིག་བཤད་རོགས་ཅིག་ལགས། ལགས་སོ། ཨ་ནི་ད་ལྟ་ཁྱེད་རང་གཉིས་པ་ཅིག་ཡོད་ཟེར་གི་འདུག་ཨ། འདི་ཡང་བསམ་ཚུལ་ཅིག་བཤད་ཡོད་ད། འདི་ཡིན་ག་རེ་ལབ་དགོས་རེད་ད། ལགས་སོ། ཨ་ནི་ད་ལྟ་ལོ་སར་བྱེད་མི་བྱེད་གི་དེ་ང་ཚོ་འདི་བདུན་ཕྲག་གཉིས་ཀྱི་སྔོན་ན་ང་ཚོ་དེ་བགྲོ་གླེང་རྒྱས་ཤིང་རྒྱས་པ་བྱས་ཚར་རེད། དེ་འདྲ་སོང་ཙང་ང་ཚོ་གི་དེ་ཅིག་བསྐྱར་ཟློས་ཅིག་མི་དགོས། དེ་ལ་དེ་ནས་ཅིག་ད་གང་ལྟར་ད་ལོ་ལོ་སར་གྱི་དགའ་སྟོན་འདྲ་དེ་བྱེད་གི་མེད་དུས་ཅིག་སོ་སོ་གི་སྔོན་མ་གི་སྲོལ་རྒྱུན་འདྲ་དེ་བོད་ཀྱི་ལོ་རྒྱུས་ཀྱི་འབྱུང་ཁུངས་འདྲ་དེ་འདྲ་འདྲ་ཅིག་བགྲོ་གླེང་བྱས་ན་ཅིག་དགེ་མཚན་ཆེ་མེད་འགྲོ་བསམ་གྱི། དུས་ང་ཚོ་ཚང་མ་གྲོས་བསྡུར་བྱས་ནས་དེ་རིང་དེ་བྱེད་དགོས་ཡ་དེ་དུས་ཟིན། དེ་ནས་གཞན་པ་ང་ཚོ་སྒང་ཏོག་ནས་བཀྲ་ཤིས་ཕུན་ཚོགས་ལགས་ཁ་པར་འདུག་བཀྲ་ཤིས་ཕུན་ཚོགས་ལགས་ཁྱེད་རང་ཁ་པར་ཐོན་ཡོད། ཨ་ལོ། ང་དེ་གཞིས་ཁེ་རུ་ལགས་ལ་བཀའ་འདྲི་ཞུ་བ་ཡིན། ལགས་སོ། གསུང་རོགས་གནང་། ང་ཚོ་དེ་སྲོལ་རྒྱུན་གྱི་ལོ་སར་སྐབས་སུ་ད་མཆོད་གཤོམ་སྒྲིག་གཤོམ་སྐབས་སུ་ཁ་ཟས་ཀྱི་སྡེར་ཁ་སྒྲིག་ཡ་བྱེད་རོགས་བ་ལ། དེ་སྐབས་སུ་ཁ་གཉིས་ཁ་ཟས་ཀྱི་ཁ་གཉིས་སྒྲིག་གཤོམ་བྱེད་འདུག་ག་ཁ་གཅིག་ཁ་ཟས་ཡར་ཁ་ལངས་འདུག་འདུག་ཨ། ཁ་གཅིག་ཁ་ཟས་མར་སྦུབ་འདུག་གི་འདུག་དེ་ཏན་ཏན་རེད། ག་འདྲ་ཡིན་ན་དེ་ལམ་དུ་ལུགས་སྲོལ་ག་འདྲ་ཡིན་ན་ཟེར་ཏེ་ཁ་སྦུབ་ནས་འདུག་དགོས་ཡིན་ན་བླངས་ནས་ཡར་ཁ་བརྒྱབ་ནས་འདུག་དགོས་ཡིན་ན་དེ་གཉིས་ལ་ཁྱད་པར་ག་རེ་ཡོད་ན་བཀའ་འདྲི་ཞུ་ཡིན། ད་ལྟ་ང་ཚོ་ལོ་སར་གྱི་མཆོད་པ་སྐབས་དེ་དུས་ཨ་ནི་ཁ་ཟས་ཁ་སྦུབ་པ་དང་ཁ་ཡར་བླངས་ཡ་དེ་དེ་གཉིས་ཁྱད་པར་ག་རེ་རེད་ཟེར། ད་དོན་ངོ་མ་དེ་ག་རེ་རེད་ཟེར། ཨོ་ཀེ། ད་འདི་ལ་ཡ་ག་ས་འདི་རིགས་མང་པོ་ཞིག་འདུག་ཁ་ཤས་ཀྱིས་ནི་ཁ་བླང་གི་ཡོད། ཁ་ཤས་འདི་ལ་ཡ་དངོས་གནས་རང་ནི་འདི་རེད་ཟེར་བའི་རྒྱུ་མཚན་འདི་སུས་བཤད་ཡ་སུ་ཡོད་ས་མ་རེད། གང་ཡིན་ཟེར་ཁ་བླང་ཡ་གི་ཁ་ཤས་ཀྱི་ཁ་བླང་ཡ་བྱས་ཏེ་འབྱོར་བ། ཁ་བླང་ཡ་དེ་ཁ་ཅིག་བླང་དེའི་ནང་ལ་ཡང་གཞན་དག་བྱི་རིལ་དང་གཞན་དག་གི་ཅིག་ཤིང་ཏོག་ལ་སོགས་དེ་འདྲའི་བླུག་ཡག་གི་དོན་དག་བྱས་ཙང་ཡང་ཁ་བླང་ངེས་འདུག་ཡང་ཁ་ཤས་ཀྱི་ཁ་སྤོ་བོ་ས་ད་དེ་ཡིན་ལ་དངོས་གནས་དྲང་གནས་དོན་དམ་པའི་རྒྱུ་མཚན་འདི་ཡིན་ཟེར་བའི་ཕྱོགས་གཉིས་ཀ་ལ་ཡོད་ས་མ་རེད། ལགས་སོ། དེ་ནས་ང་ཚོ་བལ་ཡུལ་ནས་ཀརྨ་ལགས་འདུག་ཀརྨ་ལགས་ཁྱེད་རང་ཁ་པར་ཐོན་ཡོད། ཨོ་ལགས་སོ་ལགས། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ལོ་ལགས། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཨོ་ཨོ་ཁྱེད་རང་གསུང་རོགས་གནང་། ཨོ་ལགས། དེ་ནས་ངས་ཞུ་ཡ་གཅིག་ལ་ད། ང་ཚོ་དེ་ཨ་མེ་རི་ཀའི་རླུང་འཕྲིན་དེ་ང་ཚོ་བོད་པ་རླུང་འཕྲིན་དེ་ད་ཅག་སོ་ནོ་མང་པོ་ཅིག་ནས་བཏང་སྟེ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཅིག་དེ་ལ་ཨ་ནི་མང་པོ་མེད་པ་ཅིག་གཟའ་འཁོར་གཅིག་གི་ནང་ནས་ཨ་ནི་དགོང་མོ་ཨ་ནི་ཞོགས་ཀས་ལ་བསྐྱར་ཟློས་བྱེད་ཡ་དེ་དང་ཆ་དེ་དང་གཉིས་མ་གཏོགས་ཡོད་མ་རེད། དེའི་ནང་ནས་ཨ་ནི་དེའི་ནང་པ་གསུང་མཁན་རྣམ་པ་ཚོ་ཨ་ནི་བོད་ཀྱི་ཨ་ནི་སྲོལ་རྒྱུན་དང་བཅས་པ་དང་ཡིན་ལུགས་སྲོལ་ཚུལ་གྱི་ལྡན་པ་གི་ཨ་ནི་བོད་ཆས་གོན་ཡ་དང་ཨ་ནི་ཅིག་དེ་རིགས་ཅིག་ཡིན་ལུགས་ཚུལ་ལྡན་གྱི་ལྟ་བ་དེ་ཆུད་ནས་མི་འདུག་བསམ་བསྡད་ཀྱི་འདུག་ཨ་ནི་དེ་འདྲ་མེད་ཡིན་དུས་ ད་ང་རང་ཚོ་རྒྱ་ཕྱི་ནང་ག་བ་ནས་ལྟ་ཡིན་ན་སེམས་པ་ནང་ལ་ཅིག་དེ་རིང་ཁ་སང་གི་ཛ་དྲག་དེ་ཆེ་རུ་ཆེ་རུ་འགྲོ་ཡིན་ཙང་། ཨ་ནི་ང་ཚོ་བོད་དོན་དང་ད་དེ་ཚོའི་གི་ཁྲོད་ལ་ཨ་ནི་ཅིག་གི་བོད་ཀྱི་ས་ཁུལ་མང་པོ་ཅིག་ནས་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་དྲག་པོའི་རྣམ་པ་དེ་ད་ཞེ་པོ་ཅིག་ཤུགས་ཆེན་པོ་འགྲོ་འོང་དུས་ཁྱེད་རྣམ་པ་ཨ་ནི་ཕ་གི་ནས་ཨ་ནི་ཅིག་ལྷོད་ལྷོད་བྱས་ནས་བཞུགས་བསྡད་མཁན་དེ་ད་བོད་ཀྱི་སྲོལ་རྒྱུན་དེ་ཡག་པོ་བསྟན་ཡོད་མ་ཡིན་དུས། ང་ཚོའི་སེམས་པ་དེ་སྐྱིད་པོ་ཁྱོན་ནས་མི་འདུག་བ། ཨ་ནི་དེ་ལ་ཁྱེད་རྣམ་པ་མཁས་དབང་རྣམ་པ་གིས་དེ་ནི་ཨ་ནི་བསམ་ཤེས་ག་འདྲ་ཡོད་ན་གསལ་པོ་གསལ་རྐྱང་དེ་དེ་ནས་གསུང་རོགས་གྱིས། ཐུགས་རྗེ་ཆེ། ལགས་སོ། དེ་ང་ཚོ་བོད་ཀྱི་མི་རེ་ཟུང་ཅིག་གིས་བོད་ཀྱི་སྲོལ་རྒྱུན་འདྲ་དེ་སྲུང་སྐྱོབ་བྱེད་ཐུབ་པ་དང་། ཨ་ནི་ནང་ལོགས་ཀྱི་དེ་རྦད་དེ་ཅིག་ཤར་རྒྱག་རྦད་དེ་མཉམ་དུ་དེ་འདྲ་བྱེད་ཐུབ་ཡ་ཅིག་དེ་གནས་སྟངས་ཀྱི་འོག་ནས་ཆགས་ཀྱི་ཡོད་མ་རེད་དེ། ཁྱེད་རང་གི་དགོངས་ཚུལ་གསུངས་པ་དེ་ཐུགས་རྗེ་ཆེ། དེ་ནས་ཀ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་འདུག་ཚེ་དབང་དཔལ་འབྱོར་ལགས་ཁྱེད་རང་ཁ་པར་ཐོན་ཡོད། ངས་ཐོག་མ་དེ་ད་རེས་དེ་གནམ་ལོ་གསར་ཚེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཨ་ནི་གཞིས་བྱེས་གཉིས་མཉམ་དུ་འཛོམས་པའི་ཨ་ནི་སྐོར་ལ་སྨོན་ལམ་ཞིག་ཞུ་ཡ་ཡིན་གཅིག་བྱས། གཉིས་པ་དེ་ག་རེ་ཡིན་ཟེར་ན། བོད་ནས་ཨ་ནི་ཁོ་རང་སོ་སོའི་རང་སྲོག་བློས་བཏང་མཁན་མང་པོ་ཞིག་ཡོད་རེད། ཁོང་ཚོའི་རྒྱབ་ལ་ང་ཚོ་100%ཐམ་པ་རྒྱབ་སྐྱོར་ཡོད། ཨ་ནི་ཁོང་ཚོས་ཨ་ནི་ཁོ་རང་བོད་ཀྱི་དོན་དག་ལ་བློས་བཏང་བ་དེ་ལ་ང་ཚོས་རྩ་བ་ཉིད་ནས་བརྗེད་མེད་བརྗེད་མེད། ཨ་ནི་ང་ཚོ་100%ཐམ་པ་རྒྱབ་སྐྱོར་ཡོད་ཞུ་ཡས་གཅིག་དེ་ཡིན། དེ་ནས་གཉིས་པ་དེ་གསུམ་པ་དེ་ང་ག་རེ་ཡིན་ཟེར་ན། ཨ་ནི་ང་གྲོགས་པོ་དེ་འདྲས་ད་དམིགས་བསལ་དེ་ང་རང་ང་པ་ཆི་མ་རི་སློབ་གྲྭའི་སློབ་ཕྲུག་རེད། ཨ་ནི་པ་ཆི་མ་རི་སློབ་གྲྭའི་སློབ་ཕྲུག་ཟུར་པ་ཚང་མ་ལ་ཨ་ནི་དཔེར་ན་Voice of America ནང་ལ་ཕུན་ཚོགས་ཚེ་རིང་ལགས་ཡོད་རེད། དེ་འདྲ་ཡིན་ཙང་པ་ཆི་མ་རི་སློབ་གྲྭའི་གི་སློབ་ཕྲུག་ཟུར་པ་ཚང་མ་ལ་ད་རིང་ལོ་འདི་ལ་འཚམས་འདྲི་ཞུ་བ་དང་། ཨ་ནི་ལོ་འདིའི་ནང་ལ་ནད་མེད་པ་ཚེ་རིང་བ། ཨ་ནི་གཅིག་ག་རེ་ཟེར་དགོས་རེད། བོད་དོན་ཐོག་ལ་དངོས་གནས་དྲང་གནས་ཚང་མས་ཞབས་འདེགས་ཞུ་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་ནས་ཨ་ཟོ་རྡ་རམ་ས་ལ་ནས་དོན་གྲུབ་ལགས་ཁ་པར་འདུག་དོན་གྲུབ་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་ལགས་སོ། ང་ཨ་ནི་ད་ང་ཚོ་ད་ལོ་བོད་ཕྱི་ནང་གཉིས་ལ་ལོ་གསར་སྐྱེལ་ཡོད་མ་རེད། ཡིན་ན་ཡང་ང་ལ་འདི་ཨ་རི་རླུང་འཕྲིན་ཁང་ལ་བསམ་ཚུལ་ཅིག་བཤད་ཡོད། ད་ལྟའི་ནང་ང་ཚོ་དེ་ཅིག་ག་རེ་ཟེར། ཨ་རི་རླུང་འཕྲིན་ཁང་གི་མི་ཁ་ཤས་ཅིག་གི་ཅོར་ཁ་དང་རླུང་འཕྲིན་གྱི་ལྟ་གྲུབ་ཁུར་ནས་ཅིག་རྒྱང་བསྒྲགས་དང་དེ་ཚོ་ཡག་པོ་བྱེད་ཀྱི་མི་འདུག་དོ་དགོང་འདྲ་བོ་ཅིག་ན་ཚེ་རིང་སྐྱིད་ཀྱི་ད་ལྟ་མདོ་སྨད་དེ་ཚོ་རླུང་འཕྲིན་དེ་མིང་དང་ནི་ཁམས་ཕྱོགས་ཁམས་འབྲུག་དང་ད་ག་ནང་བཞིན་ཡུལ་ཤུལ་ཟི་ཁིར་དགོན་པ་དེ་ཚོ་རླུང་ཆོལ་ཁ་དང་རླུང་འཕྲིན་དེ་གི་ཚོ་མང་མ་ཟིན་པ་ཅིག་ད་ག་ནང་བཞིན་གྱི་དེ་གི་ཁམས་གསེར་རྟ་གི་མགོ་ལ་མགོ་ལོག་འདྲ་བོ་ཅིག་རྒྱབ་དེ་འདྲ་ཅིག་ན་ཁྱོད་རང་ཚོ་ཨ་རི་རླུང་འཕྲིན་ལས་ཁང་དེ་བརྒྱུད་ལམ་དེ་དེ་བཙོག་པ་བཟོ་བོད་ཞི་བའི་རྩ་དོན་གྱི་ཅིག་འཐབ་རྩོད་བྱེད་ཆེད་དུ་མ་ཆགས་པའི་ཆོལ་ཁ་རླུང་འཕྲིན་གྱི་ལྟ་གྲུབ་དེ་འདྲ་བེད་སྤྱོད་ཅང་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ལ་གནོད་ཞེ་པོ་ཅིག་བྱེད་ཀྱི་རེད་ན་རྗེས་ཕྱོགས་དེ་འདྲ་མ་གནང་རོགས་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཁྱེད་རང་བསམ་ཚུལ་གནང་བ་དེ། དེ་ནས་རྡ་རམ་ས་ལ་ནས་ཚེ་ཆུང་གླིང་གི་ཐུབ་བསྟན་ལགས་འདུག་ཐུབ་བསྟན་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས། ངས་བཀའ་འདྲི་ཞུ་ཡས་ལ་ཡ་ང་ཚོ་བོད་ཀྱི་ལོ་གསར་ལ་ཡ་ཞལ་ཏོག་ཨ་ནི་ཁ་ཟས་བོང་བུའི་ཨམ་ཅོག་ཟེར་ངེས་པར་དུ་བཟོ་དགོས་དེ་ག་རེ་རྒྱུ་མཚན་ཡིན་ན། ཨ་ནི་ལུག་གི་མགོ་བཟོ་དགོས་དེ་ག་རེ་ཡིན་ན་འདི་གཉིས་བཀའ་འདྲི་ཞུ་ཡས་ཡིན་ལགས། ཨོ་དེ་རེད། ད་དྲི་བ་དེ་དཔེ་ཡག་པོ་བྱུང་སོང་རྒན་ལགས། དེ་རེད། ང་ཚོའི་འདོད་པའི་ལོ་གསར་གྱི་མཆོད་པ་ནང་ལུག་མགོ་ཅིག་ཡིན་གཅིག་མིན་གཉིས་སྒྲིག་དགོས་ཀྱི་འདུག་བ། དེ་ག་རེ་ཅིག་སྒྲིག་དགོས་ཀྱི་ཡོད་རེད། དེ་ནས་ཁ་ཟས་ཀྱི་ནང་ཡིན་ན་ཅིག་རིགས་འདྲ་མི་འདྲ་ཅིག་བོང་གུ་ཨམ་ཅོག་ཟེར་ཡ་སོ་ར། ད་ཨ་མདོ་དུ་བ་ར་མི་ར་ཅོ་ཟེར་དེ་འདྲ་ཁ་ཟས་ཀྱི་མིང་ཅིག་ཡོད་རེད། དེ་ཚོ་ད་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ཡང་ཡིག་ཆ་ཁག་ཅིག་གི་ནང་འདི་ཟེར་གྱི་འདུག་ད་གནའ་སྔ་མོ་སྔ་མོ་རྦད་དེ་བོད་ལ་རྦད་དེ་ཅིག་སེམས་ཅན་རྦད་དེ་ཧྲིལ་པོ་ཅིག་བྱས། དེ་གི་རྦད་དེ་ད་རྒྱུ་མ་ར་ནང་ཁྲོལ་ར་རྐང་ལག་ར་རྩིབ་མ་ར་དེ་ཚང་མ་དེ་མཚོན་དོན་གྱི་ཆེད་དུ་ཨ་ནི་ཁ་ཟས་ཀྱི་མཚོན་གྱི་ཡོད་རེད། དེ་འདྲ་ཡིག་ཆ་ཁག་ཅིག་གི་ནང་ཐོན་གྱི་འདུག་དེ་ཚོ་ག་རེ་མཚོན་གྱི་ཡོད་རེད། ད་ཁ་ཟས་ར་ལུག་མགོ་དེ་ཚོ། ཨོ་ཁེ། ད་འདི་ཡིན་པ་འདྲ། དཔེར་ན་ཨ་ལས་ངས་ལུག་མགོ་བྲིས་ཡ་ཤོར་བ་དང་པོ་དེ་ལ་ཡ། བོད་ལ་ལུག་མགོ་བྲིས་ཡ་དེ་སྤྱིར་བཏང་ནས་ད་ད་ལྟའི་གོང་དུ་ཞུས་བྱས་ནས་ག་སོགས་རེད། བོད་སྔ་མའི་གདོད་མའི་སྤྱི་ཚོགས་ཟེར་ན་མི་འདུག་འདིའི་སྐབས་ལ་གདོད་མའི་སྤྱི་ཚོགས་ད་ད་ག་ནང་བཞིན་གདོད་མའི་ཆོས་ལུགས་ཀྱི་སྐབས་ལ་རེད་བ། ཆོས་ལུགས་སྐབས་ལ་ཡ་ཨ་ནི་ག་སོགས་རེད། ང་རང་ཚོ་ཡིན་ན་ལུག་གི་མགོ་བྱས་རྐང་ད་ལུག་ཟེར་མཁན་དེ་སྤྱིར་བཏང་ང་རང་ཚོ་བོད་ནང་ལ་གི་ད་བོད་པའི་ནོར་གཡང་དཀར་ལུ་གུ་ཟེར་ད་དངོས་གནས་དྲང་གནས་རྩིས་ཆེན་པོ་ཅིག་བརྩི་དགོས་རེད་བ། ད་ག་ནང་བཞིན་ལྷག་པར་སྐབས་དེ་དུས་ལ་གདོད་མའི་ཆོས་ལུགས་སྐབས་དར་བའི་སྐབས་ལ་ཡ་གཡང་ཟེར་མཁན་དེ་ལ་ཡ་ད་བཀྲ་ཤིས་པ་དེ་གཡང་ཆགས་པ་དེ་གཡང་གི་བྲིས་པ་རེད། བྱས་ཙང་དེ་འདྲ་ལ་ཡ་ངས་ཟེར་ལུག་མགོ་དེ་ལ་ཡ་གཡང་གི་མཚོན་དོན་ཅིག་ལ་བྲིས་པ་མིན་འགྲོ་བསམ་བསམ། འདི་ངའི་བསམ་བློ་ཡིག་ཆ་འདྲ་གས་ཐོན་གྱི་མི་འདུག་དེ་ཡིན་ན་གཡང་གི་དེ་མིན་འགྲོ་བསམ་གྱི་འདུག་བྱས་ཙང་ལོ་གཡང་དཀར་ལུ་གུ་ཟེར་སྤྱིར་བཏང་ལ་ལབ་སྟངས་ཆོག་རེད་པ། བྱས་ཙང་བཀྲ་ཤིས་པ་དང་གཡང་ཆགས་པ་དང་དེ་ཟེར་ཡ་ད་ག་གཡང་ཆགས་མི་འགྱུར་ཟེར་ཡ་དེ་འདྲ་བྱུང་གི་རེད་པ། བྱས་ཙང་ད་ག་ནང་བཞིན་ད་ལྟ་ད་ཡང་ ཁ་ཟས་ལ་ཡ་ད་སྡེར་ཁ་སྒྲིག་ཡོད་རེད་བ། སྡེར་ཁ་སྒྲིག་ན་ཁོག་ཀོ་ཟེར་ན་ད་ལྟ་བོང་གུའི་ཨམ་ཅོག་ཟེར་ན་ད་ཁོག་ཀོ་ཟེར་ན་ཅིག་ཡོད་རེད་བ། ད་བཟོ་ལྟ་དེ་ནི་ཀོ་བ་བཟོ་ཆོག་བོད་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཨ་ནི་ཡིན་གཅིག་མིན་གཅིག་སྒྲིག་དགོས། ད་དབུས་ངོ་ཅོག་མང་པོ་ཅིག་གིས་སྒྲིག་ཡོད་མེད་ཡིན་གཅིག་མིན་གཅིག་སྒྲིག་དགོས་ཟེར་ཁྱད་པར་ཅིག་ཨ་ཡོད། ཡང་ཕྱོགས་གཞན་དག་ལ་དེ་མ་འགྲིག་ངེས་འདུག་བྱས་ཙང་ད་དེ་བས་སྣ་ཚོགས་ཤིག་མི་འགྲོ་སོང་། ཡིན་ནའི་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཡིག་ཆ་ཁ་ཤས་ནང་ལ་དེ་འདྲས་ཞིག་ད་སྔ་མོ་གནའ་སྔ་མོའི་གདོད་མའི་སྤྱི་ཚོགས་སྐབས་ལ་ཡང་གདོད་མའི་ཆོས་ལུགས་སྐབས་ལ་ཡིན་ན་དེ་འདྲས་ཞིག་ཡོད་རེད། ཀ་སོགས་ལུགས་ཆ་ཚང་གི་ཅིག་ཡོད་རེད། ཨ་ནི་དེའི་བྱས་ནས་འདིའི་མཚོན་དོན་ཆེད་དུ་ཕྱིས་སུ་འདིའི་མཚོན་དོན་སོགས་འབྲི་དགོས་ཡིན་ཟེར་གྱི་འདུག་བ། བྱས་ཙང་འདི་འདྲའི་རེད་དེ། ཡང་འགའ་ཤས་འདི་བསམ་ཚུལ་ངས་བྱས་པ་ཡིན་ན་རེད་བ། ཡང་དེ་ད་གནའ་སྔ་མོའི་དུས་ཚོད་འདས་པ་རེད་དེ། ཇི་མ་ཇི་བཞིན་དུ་ཡིག་ཆ་འདི་གས་ཡོད་མ་རེད་བ། ཡིན་ན་ད་དེ་འདྲའི་སྒྲིག་ཡ་དེ་སྔ་མོ་ཅིག་རང་དར་བ་རེད། ད་ཡིན་ན་འདི་བཟོ་ལྟ་རེད། དེ་འདྲ་བྱས་མེད་འགྲོ། ད་ག་ནང་བཞིན་པིན་པིན་ཏོ་སོ་ཟེར་མཁན་དེ་བཟོ་ལྟ་བྱས་སྙིང་གི་བཟོ་བྱས་པ་བྱས། ཨ་ནི་བུ་ལུག་ཟེར་མཁན་དེ་ཨ་ནི་རྒྱུ་མ་འཁོར་སྟངས་འགྲོ་དེ་འདྲའི་བཟོ་ཡོད་པ་བྱས། ད་ག་ནས་ཉ་ཤ་ཟེར་མཁན་དེ་རྩིབ་མ་བཟོ་བྱས་པ་བྱས། སྨུག་དུང་ཟེར་མཁན་དེ་རྐང་དུང་བཟོ་བྱས་པ། དེ་འདྲའི་བཟོ་བྱས། ད་བྱས་ཙང་ངས་གཅིག་བྱས་ན་ཡིན་པ། མི་སོ་སོའི་མི་སྐབས་དེ་ལ་ཡ་ད་ཡང་ག་སོ་དྲན་སྐྱེན་པ་ད་དེ་འདྲའི་གི་ཅིག་རྩིས་མི་མེད་ན་ག་ད་ཡིན་པས། ད་ཡིན་ནའི་ང་རང་ཚོ་གནའ་སྔ་མོའི་དེ་འདྲའི་ཡིག་ཆ་ཟེར་ན་དེ་འདྲ་དེ་མེད། ཨ་ནི་ག་ཚོད་སོང་དེ་རེད་བསམ་བསམ། ད་གོང་དུ་ཞུས་པ་ནང་བཞིན་ང་ཚོས་ད་ལོ་གསར་ཐོག་མར་དར་སྟངས་ཀྱི་ཅིག་ཡོད་འདུག་བ། དཔེར་ན་ཡར་ལྷ་བཤམས་པ་དེ་འདྲའི་བཟོ་འདྲ་མེད་པ། ད་ད་ལྟའི་དུས་ཚོད་ལ་ཡ་མཆོད་པ་བཤམས་སྟངས་ད་དེ་འདྲ་ཞིག་མེད་འགྲོ་བསམ་གོ། ལྷག་པར་དུ་ད་ང་ཚོ་མཆོད་པ་དངོས་གནས་རང་བཤམས་དགོས། ད་དེ་ནི་གལ་ཆེ་དེ་ལ་ཡ་ད་རུང་ཁ་ཤས་ལ་ཡ་གལ་ཏེ་དེ་མེད་ན་ཡང་རེད་བ། ང་ཚོ་མཚོན་ན་སྡེར་ཁ་ཅིག་དང་བྲིས་ཡ་མེད་ན་ད་སོ་སོའི་ད་ལོ་སྔ་མ་དེ་ལས་ཕུད་དེ་ཡར་ཕུལ་བ་ད་གལ་ཆེ་ཤོས་དེ་རེད་བ། ཕུད་དེ་ཡར་ཕུལ། ད་ལོ་གསར་པ་དེ་ལ་ཅིག་བྱུང་རྒྱུའི་བསམ་བློ་གཏོང་། ད་ལོ་ཕུད་ཟེར་མཁན་དེ་ཚོའི་ཐང་དེ་གནད་འགག་དེ་ཚོ་དེ་ཆེ་མེད་འགྲོ་བསམ་གྱི་འདུག་གང་ད་ང་རང་ཚོས་སྔོན་མ་ཡིན་ན་འཛམ་བུ་གླིང་སྤྱི་ལ་རེད། ལྷག་པར་དུ་བོད་པའི་དང་པོ་སྤྱི་ཚོགས་དེ་ལ་ཐོག་མར་དེ་ད་ཐོན་སྐྱེད་དེ་མ་སོང་ད་ང་ཚོ་ནི་ཞིང་འབྲོག་རེད། ཞིང་པའི་ས་ཁུལ་ནས་ད་གྲོ་དང་ནས་དང་དེ་འདྲས་བྱས་མིའི་འཚོ་བ་སྐྱེལ་གྱི་ཡོད་རེད། འབྲོག་པའི་ས་ཁུལ་མར་དང་ཕྱུར་བ་དང་དེ་འདྲས་བྱས་ནས་འཚོ་བ་སྐྱེལ་གྱི་ཡོད་རེད་བ། དེ་ཚོའི་ཕུད་དེ་གའི་ཡར་ཕུལ་ཡ་དེ་ལས་ད་གལ་ཆེ་ཤོས་དེ། འདིར་གཉིས་པ་རེད། གཞི་ནས་ཨ་ནི་མ་ཁ་ཟས་སྒྲིག་ཡ་དེ་དེ་མ་ཚོ་ད་འདི་ནས་ཅི་གང་ཚོ་གང་ཚོ་འགྱུར་བ་ཐེབས་སྲིད་ཀྱི་རེད། གང་ཚོ་ད་མ་ཨ་མི་རི་ཀ་ལ་ཅི་དུ་བ་བྱས་ན་གང་ཚོ་སོང་ཁ་ཟས་ཚབ་ལ་ཨ་ནི་ཀེག་དང་ཅི་ད་ཡོང་སྲིད་ཀྱི་རེད་བ། ད་གང་ལྟར་ཡིན་པའི་ཕར་གྱི་ཚུར་གྱི་དུ་ཚང་མ་ལོ་ཨ་ནི་མཆོད་པའི་དོན་དག་གང་མི་སུ་བསམ་བློའི་ནང་ལ་ཡོད་རེད་བ། བསམ་བློ་དེ་ལ་ཡ་ད། མཆོད་པ་འབུལ་ཡག་གི་བསམ་བློ་ཟབ་ཟབ་དང་དང་གི་དང་པོ་གོ་ནས་གོ་ཞུ་བ་དེ་ད་རེ་བ་དང་ཅིག་གསར་པ་ཡིན་དུས་མཆོད་པ་ཚོས་གང་ཡག་ས་ཨ་ནི་སོ་སོ་དེ་གང་ཡག་ས་གང་ལ་སོ་སོ་གང་འཁོས་འབྱོར་ཞིག་པའི་རེ་བ་གཙང་མ་དེ་འདྲའི་འབུལ་ཡག་གི་ད་བསམ་བློའི་ཀུན་སློང་རེད། དེ་དེ་མེད་འགྲོ་བསམ་གོ། ལགས་སོ། དེ་ནས་ང་ཚོ་མུ་མཐུད་ནས་ཁ་པར་ལེན་གྱི་ཡིན། དེ་ནས་གཤམ་ལ་རྒྱ་གར་ལྷོ་ཕྱོགས་ཧུན་སུར་ནས་བློ་བཟང་ཟླ་བ་ལགས་ཁ་པར་འདུག་བློ་བཟང་ཟླ་བ་ལགས་ཁྱེད་རང་ཁ་པར་ཐོན་ཡོད། རྒྱ་གར་ལྷོ་ཕྱོགས་བློ་བཟང་ཟླ་བ་ལགས། དེ་མིན་པ་ཡིན་ན་གོང་དུ་ཁ་པར་ཅིག་ཐོན་དུས་མིང་འདྲ་དེ་བྲིས་མི་འདུག་སུ་ཡིན་ན་ཁ་པར་གཏོང་མཁན་དེ་གིས་གསུང་རོགས་གནང་། ལགས་ལགས་ལགས། ང་ཡིན། བློ་བཟང་ཟླ་བ་ཡིན། ལགས་སོ། དེ་གི་རེད་ལགས། ཨོ་གསུང་རོགས་གནང་། ལགས་སོ། ངས་ད་ལྟ་ཝི་ཨོ་གི་གསར་འགྱུར་ཉན་མཁན་དང་གསན་མཁན་རྣམ་པ་ལྷན་རྒྱས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་ཡས་ཤིག་དང་ཆབས་ཅིག་དང་། དེ་ནས་ལོ་གསར་གྱི་དུས་ན་ད་རེས་ཀྱི་དངོས་གནས་ད་ལྟ་བོད་ནས་ཀྱི་གྲོངས་བྱས་རྒྱུ་དང་སྐུ་ཕུང་དངོས་གནས་ཐོག་ནས་མཆོད་མེ་ཕུལ་བཞག་རྒྱུ་ཚང་མ་ཁ་ཐོག་ནས་དེ་ཚོ་མཉམ་དུ་གསན་བཞིན་པ་དང་ནི་ཐོག་མ་ཁ་ཐོག་ནས་ངས་དེ་རིང་ཨ་ནི་ང་རང་དེ་ཧུན་སུར་རབ་རྒྱས་གླིང་གི་དེ་གཞིས་གྲོང་ནང་ལ་ཟས་བཅད་ངོ་རྒོལ་བསྡད་པ་ཡིན་ཟེར་ཞིག་ང་རང་དེ་བཤད་ཀྱི་ཡོད། ཐུགས་རྗེ་གནང་། ལགས་སོ། དེའི་རྗེས་ནས་ད་ལྟ་ང་ཚོ་མུ་མཐུད་ཁ་པར། དེ་གོང་དུ་ཁ་པར་ཅིག་འདུག་དེ་སུ་ཡིན་ན་ཡར་བཏང་རོགས་གནང་། ཁ་པར་ཅིག་ཐོན་འདུག་དེ་སུ་ཡིན་ན་གསུང་རོགས་གནང་། ཧེ་ལོ། ང་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཡིན། ལགས་སོ། བཀྲ་ཤིས་ལགས་གསུང་རོགས་གནང་། ད་གིན་དྲི་བ་དང་པོ་བཀོད་མཁན་དེ་ཡིས། ང་རང་ཚོ་བོད་གཞུང་གིས་རྒྱ་ནག་གཞུང་གི་འདོད་པ་སྒྲུབ་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་བཤད་སོང་། ཨ་ནི་ཁོ་རང་ལ་ཕྱིན་ཆད་ནས་དྲི་བ་དེ་འདྲས་རྩ་བ་ནས་མ་དྲི་རོགས་གནང་། གང་ཡིན་ཟེར་ན། ཝི་ཨོ་ཨེ་གི་རླུང་འཕྲིན་དེ་གཞིས་ལུས་ཀྱི་བོད་རིགས་སྤུན་ཟླ་ཚང་མ་གིས་ལྟ་བཞུགས་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་སེམས་པ་ཕངས་ཡག་གི་དྲི་བ་དེ་འདྲའི་རིགས་རྩ་བ་ནས་མ་བཏང་རོགས་གནང་འདི་ཞུ་ཡ་ཡིན། ལགས་སོ། དེ་ནས་ང་ཚོ་འདི་རྡ་རམ་ས་ལ་ནས་འབའ་བ་བཀྲ་ཤིས་དོན་གྲུབ་ལགས་འདུག་ལགས། བཀྲ་ཤིས་དོན་གྲུབ་ལགས་འདུག་བཀྲ་ཤིས་དོན་གྲུབ་ལགས། དེ་རིང་སྟོང་བོད་ཆོལ་ཁ་གསུམ་ཟེར་བོད་གཞིས་བྱེས་གཉིས་ཚང་མ་ལ་ལོ་གསར་ཡོད་མ་རེད་དེ། ཡིན་ན་ཡང་དེ་རིང་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ བོད་ཆས་སྤྲད་ཀྱི་མི་འདུག་བོད་ཆས་མི་སྤྲད་ཁ་ཤས་འདུག་དེ་ལ་ཡ། ཁྱོད་ཚོས་བོད་ཆས་མ་སྤྲད་བོད་པ་ཡིན་པ་ཚང་གིས་བོད་ཆས་མ་སྤྲད་པ་དེ་ལ་རྒྱུ་མཚན་གང་ཟེར་ང་དྲི་བ་ཅིག་ཡོད་ཟེར་ཡིན་ཐུགས་ཆེ་གནང་། ལགས་སོ། ཁྱེད་རང་དགོངས་ཚུལ་གསུངས་པ་དེ་ཐུགས་རྗེ་ཆེ། དེ་ནས་ང་ཚོ་འདི་ལྷག་པ་ཚེ་རིང་ལགས་ཁ་པར་འདུག་ལྷག་པ་ཚེ་རིང་ལགས། ལོ། འདི་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ལྷག་པ་ཚེ་རིང་ལགས་གསུང་རོགས་གནང་། ད་ང་ད་འདི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་སྔོན་མ་ང་ཚོ་ད་ལྟ་86ནས་ད་ལྟ་འདི་མུ་སུ་རི་ལ་ཡོད་བསྡད་པའི་གཞོན་ནུ། བོད་ནས་ཕེབས་པའི་ཨ་ནི་གཞོན་ནུའི་སློབ་ཕྲུག་ཚོ་ད་ལྟ་ཨ་རི་ལ་སོགས་པ་ག་པར་ཡོད་པ་ཡིན་ནའི་ཚང་མ་དེ་ཡང་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་ཡིན། ལགས་སོ། ཨ་ནི་འདི་དང་ཕྱོགས་མཚུངས་པའི་ད་ལྟ་ག་ ཆད་པ། དེ་ནས་ང་ཚོ་འདི་རྒྱ་གར་ལྷོ་ཕྱོགས་ནས་མཐར་ཕྱིན་ལགས་ཁ་པར་འདུག་མཐར་ཕྱིན་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། ཨ་ནི། ལགས་སོ་ལགས་སོ། ཨ་ནི་རྒན་འགོ་འཛིན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཁྱེད་རང་ཚོ་འགོ་འཛིན་རྣམ་པ་གིས་ང་ཚོ་དེ་རིང་ལྷག་དཀར་གྱི་དུས་ཚིགས་ཡིན་པ་དང་། ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་སྲོལ་རྒྱུན་གྱི་ལོ་གསར་གྱི་དུས་ཆེན་འདི་ལ། ཨ་ནི་ཁྱེད་རང་ཚོ་གིས་འདི་བོད་པའི་ང་ཚོ་བོད་ཀྱི་བོད་ལྭ་མ་གོན་པའི་དེ་རྒྱུ་མཚན་ག་རེ་ཡིན་ན་ཟེར་དེ་ཅིག་ཞུ་བ་ཡིན་ལགས། བོད་ལྭ་མ་གོན་ཡ་དེ་ད་མ་གཞི་ང་ར་མཚོན་པ་ཡིན་ན་དེ་རིང་ཆུ་ཚོད་8ལས་ཀ་ཡིན། ལས་ཀ་སོང་ཙང་ཨ་ནི་ཅིག་དམིགས་བསལ་ད་ལོ་ལོ་གསར་ནི་སྐད་ཡོད་མ་རེད། ཨ་ནི་ཕྱུ་པ་གོན་པ་ཡིན་ན་ད་དེ་ཅིག་ཡང་འོས་མི་འོས་བསམ་གྱི་དེ་འོ་མ་གོན་པ་འདུག་སེ་ཡིན། དེ་ནས་གཞན་པ་ང་ཚོ་དི་མ་པུར་ནས་བྱམས་པ་ལགས་ཁ་པར་འདུག་བྱམས་པ་ལགས། ལོ་སྐུ་ཁམས་བཟང་། ལོ་སྐུ་ཁམས་བཟང་། ལགས། བོད་ཕྱི་ནང་གི་མི་མང་ཚང་མ་ལ་ལ་སྐུ་ཁམས་བཟང་ཞུ་ཡ་དང་། ཨ་ནི་ངས་དོན་དག་ཞུ་བསམ་གྱི་ཞུ་ཡ་དེ་ག་རེ་ཞུ་གི་ཡོད་ལབ་ཡིན་ན། ད་གིན་གོང་དུ་དགོངས་འཆར་གནང་མཁན་ཁ་ཤས་ཅིག་གིས་ཨ་ནི་བོད་གཞུང་གཅིག་འགྲིག་གི་མི་འདུག་དང་གསུང་མཁན་མང་པོ་ཞེ་པོ་ཞིག་འདུག་འདི་འདྲས་ཁྱོན་ནས་ཡིན་གྱི་མ་རེད་བསམ་གྱི་འདུག་ཨ་ནི་བོད་གཞུང་གཞན་དབང་སྟབས་བདེ་ཡིན་པའི་གི་འདུག་ལ། གཞུང་གིས་གང་གནང་ཐུབ་ཐུབ་བཀའ་སྤྱི་གཉིས་ཀྱིས་ད་གང་ལྟར་དེ་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ད་ག་ནང་བཞིན་དཔེར་ན་ང་ཚོ་འདི་མ་བུ་ལྟ་བུ་ཆ་བཞག་པ་ཡིན་ན་དེ་རིང་ཨ་ནི་ཐ་ན་ཡེ་དེ་ཚོགས་གཙོ་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་བཀྲ་ཤིས་བདེ་ལེགས་ཡང་གསུང་གི་ཡོད་མ་རེད། སྐུ་ཁམས་བཟང་མི་འདུག་གང་ཡིན་ཟེར་ན་འདི་བོད་ནང་གི་མི་གཅིག་རང་ལུས་མེར་སྲེག་གནང་མཁན་ཚོ་ལ་ཨ་ནི་གཅིག་ང་ཚོས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་ལོ། ཨ་ནི་གཅིག་ག་ལ་འོ་རེད། སྐུ་ཁམས་བཟང་ཟེར། ཨ་ནི་ལོ་གསར་ང་ཚོ་སྔ་མ་ཡིན་ན་ལོ་གསར་རྒྱལ་པོ་ཞེ་དྲག་བཏང་གི་ཡོད་རེད། ཡིན་ནའི་ད་ལོ་ལོ་གསར་ཆེན་མོ་བཏང་ས་ཀྱི་ས་ཁུལ་ཚང་མ་ལ་བཏང་གནང་གི་ཡོད་མ་རེད། ལྷག་པར་དུ་འདི་མ་བུ་ལྟ་བུ་ཆ་བཞག་ན་ད་ག་རང་རེད། འདི་ཡིན་པའི་ཁ་ཐུག་ལ་བོད་ནང་ནས་སྐུ་སྲོག་གནང་མཁན་རེད། ད་ག་ནང་བཞིན་ཞི་བདེ་ཞི་བདེ་འདི་འདྲ་ཚང་མ་ལ་ལ། ཨ་ནི་ང་ཚོ་བཙན་བྱོལ་ནང་དུ་ཡིན་མཁན་ཚོ་ལས་ད་ཅིག་ག་ལ་འོ་རེད། གཞན་དབང་སྟབས་བསྟུན་གྱི་འབད་བརྩོན་ཡིན་ནའི་རེད། ག་རེ་ཡིན་ན་ཡིན་ནའི་ཡང་རེད། ཨ་ནི་ཅིག་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཨ་ནི་མགྱོགས་ནས་མྱུར་ད་2013ལོ་ལ་ཨ་ནི་རྒྱལ་སྤྱིའི་མཉམ་འཛོམས་ཡོད། ཨ་ནི་མི་འདི་ཟེར་ཡིན། ཨ་ནི་ཐུགས་རྗེ་གནང་ཟེར་ཡིན་ནོ། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་དེ་རྗེས་ནས་རྡ་རམ་ས་ལ་ནས་སྐལ་བཟང་ལགས་ཁ་པར་འདུག་སྐལ་བཟང་ལགས་ཁྱེད་རང་ཁ་པར་ཐོན་ཡོད། ཐོག་མར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ལ། འདི་ཞུ་ཡིན། ངའི་དྲི་བ་འདི་ག་ཡིན་ཟེར་ན། ད་ལྟ་ང་ཚོ་གི་ད་ལྟ་ལོ་གསར་འདི་འདྲའི་སྡེར་ཁ་སྒྲིག་ལ་ཨ་ནི་རྩེད་འགྲོ་འདི་འདྲ་དང་ཨ་ནི་ཡང་གླུ་ཡུ་བ་འགྲོ་འདི་ག་ལ་ཨ་ནི་ཡར་ལྟ་ཡ་མེད་པ་ལ་སོགས་པ་འདི་འདྲ་གཡུ་གཡུག་སྟངས་འདི་འདྲ་སྐོར་ལ་ཨ་ནི་ག་འདྲ་ཡིན་ན་ཅིག་ཐོག་ལ་མདོར་བསྡུས་ཤིག་གསུང་རོགས་གནང་ཞུ་ཡིན། གླུ་ཡུ་བ་འགྲོ་ཡ་འདི་འདྲ་གླུ་གོ་སོང་། ཡ་འདི་ཐོག་ལ། དེ་ནས་མཆོད་པ་གི་ནང་རྩེ་གཏོར་སྒྲིག་ཡ་ད་གཅིག་སྒྲིག་ཡ་ད་གཅིག་དེ་རྩེ་གཏོར་ཟེར་གཅིག་མི་འདུག་གས་དེ། རྩེ་གཏོར། ཨོ་དེ། དེ་མཚོན་དོན་ད་དེ་ནས་གླུ་གཡུག་རྒྱུ་ཨ་ནི་ཕྱི་ཐད་ལོག་ཡ་མེད་པ་དེ་གཉིས་དེ་ག་མཚོན་དོན་ག་རེ་རེད། ཨ་ལས་ཨོ། དེ་ཡིན་པ་ཡོད་དེ་ས་བོ་གཅིག་གོ་མ་སོང་། རེད་ལས་ཨོ་ལ། བྱས་ཙང་། ལོ་གསར་སྐབས་ལ་རྩེ་གཏོར་ཟེར་གྱི་འདུག་བ། རྩེ་གཏོར་ཟེར་ཡ་ད་དངོས་གནས་ད་ལྟ་ང་ཚོ་ད་རྟེན་འབྲེལ་གྱི་ད་ང་ཚོ་རེ་བ་ཟེར་བ་རེད་བ། ད་རྟེན་འབྲེལ་མཚོན་བྱེད་འགའ་མང་ཆེ་ལ་ཡ་སྤྱིར་བཏང་ནས་བྱས་ན་གནའ་སྔ་མོ་ནས་ཅིག་གི་གར་སོགས་པ་རེད། ད་ཡང་ཤིང་སྣ་ལ་སོགས་པ་སྒྲིག་སྲོལ་མེད་འགྲོ། ཡིན་ན་ད་འདི་ལ་རྒྱས་སྤྲོས་ད་ལྟ་ང་ཚོ་ཨ་མི་རི་ཀ་ལ་ཆ་བཞག་ཡིན་ན་རེད་བ། ཁི་སི་མི་སི་ཊི་རི་སོགས་འདྲ། ད་ཡིན་ན་གང་ལྟར་ཡིན་པའི་བོད་ལ་ཡ་ཅིག་གི་འབོ་རེད། ད་ག་ནང་བཞིན་དེ་གང་ལ་མཆོད་པའི་དེ་ལ་ཡ་དཔེར་ན་ད་ཕྱེ་མར་གི་ལ་ཡ་ཨ་ནི་རྩེ་གཏོར་ཟེར་གྱི་བཞག་དགོས་རེད་བ། རྩེ་གཏོར་ཟེར་རྩེ་གཏོར་དེ་ལ་ཡ་གཞན་དག་གི་མི་འདྲ་རི་མོ་དེ་ལ་ཡ་ཨ་ནི་ག་སོགས་ར་ད་བཀྲ་ཤིས་པའི་རི་མོ། བཀྲ་ཤིས་རྟགས་བརྒྱད། རྟགས་བརྒྱད་བུམ་གཟུགས། ད་ག་ནང་བཞིན་ཨ་ནི་ག་སོགས་ར་ད་ལྟ་ང་ར་རྒྱན་དྲུག་དེ་ག་ས་ད་ཚེ་རིང་དྲུག་མགོ། དེ་ནས་མཐུན་པ་སྤུན་བཞི་དེ་འདྲ་བྲིས་ཡོད། བྱས་ཙང་དེ་ག་འདྲ་བྱས་པའི་བཀྲ་ཤིས་པའི་མཚོན་དོན་ཆེད་དུ་ལ་ཡ་ད་དེ་རི་མོ་དེ་ག་བྲིས་ཡོད་རེད་བ། རི་མོ་དེ་བྲིས། ད་ཡང་རི་མོ་བྲིས་ནས་ད་དེ་ང་ར་དྲན་གསོ་བྱེད། སྔོན་མ་ང་ལྷ་ས་སློབ་གྲྭ་ལ་འགྲོ་དུས་སུ་ཅིག་ལོ་གསར་ཡིག་ཚད་ཟེར་མཁན་བྱུང་བ་རེད། ལོ་གསར་ཡིག་ཚད་ཟེར་དེ་སྐོར་ལ་ཡ་རི་མོ་དེ་འདྲ་བྲིས་དགོས། རི་མོ་བྲིས་ག་བྲིས་དུས་རི་མོ་བྲིས་མཁན་ཚོ་ལྷ་བྲིས་པ་ཚོས་ཡིན་མིན་གྱི་འགྲེལ་བཤད་རེ་རྒྱག་གི་ཡོད་དེ། དང་པོ་ནས་བཤད་དཔེར་ན་མཐུན་པ་སྤུན་བཞིར་ཆ་བཞག་པ་ཡིན་ན་རེད་བ། མཐུན་པ་སྤུན་བཞིར་ཆ་བཞག་སྤུན་བཞིར་སྔོན་རྒྱ་གར་ཀ་ཤི་ཡུལ་ཕྱོགས་ན། བྱང་ཆུབ་སེམས་དཔའི་སྤྲུལ་པ་སྲོག་ཆགས་ཤིག་གོང་དུ་ཞུས་པ་བཅོམ་ལྡན་འདས། རི་བོང་བློ་དང་ལྡན་པ་ཤཱ་རིའི་བུ། སྤྲེལ་རྒན་བྱང་ཆུབ་སེམས་དཔའ་མོའུ་འགལ་བུ། གླང་ཆེན་སྟོབས་དང་ལྡན་པ་ཀུན་དགའ་བོ་ཟེར་མདོར་བསྡུས་ཀྱི་ད་ག་ཚོད་ཅིག་ངས་ཅིག་ཡོད། ད་ག་ནང་བཞིན་ཡང་ཚེ་རིང་འཁྲུངས་སྐོར་ལ་ཡང་ཤིང་ཚེ་རིང་རྡོ་རྗེ། ཤིང་ཚེ་རིང་སྦྱིན་པའི་ནགས་གསེང་ལ། མི་ཚེ་རིང་བསྟན་འཛིན་དབང་པོ་བཞུགས། ཤ་ཚེ་རིང་སྐྱིད་ཉལ་རྒྱ་ལ་བསམ། ཆུ་ཚེ་རིང་ལྟོ་ཆུ་ཉལ་ལ་བསམ། བྱ་ཚེ་རིང་ལྟོ་རིའི་ཟ་ལ་བསམ་ཟེར། ད་ང་ཚོ་ཚོ་དེ་དག་ད་ག་ནང་བཞིན་བྲམ་ཟེ་ལ་ཚོ་ཚང་མ་ལ་དེ་ཚོ་ནམ་རྒྱུན་ན་ང་རང་ཚོ་བོད་པའི་ཁང་པ་དེ་འདྲའི་གི་ནང་ལ་རེད། ཚོ་ཚང་མ་མཚོན་དོན་ཡོད་རེད། ཚོ་མང་ཆེ་བཀྲ་ཤིས་པའི་ཨ་ནི་མཚོན་དོན་ཆགས་ཡོད། ཁྱེད་རང་དེ་ཚོ་ཨ་ནི་ལོ་གསར་རྩེ་སྤྲོད་ལ་ཡ་ཨ་ནི་གཞན་དག་ཕར་ཚུར་ཆུང་ཆུང་དེ་འདྲ་ཅན་དེ་ནི་བརྩི་གི་ཡོད་རེད། ལགས་སོ། དེ་ནས་ང་ཚོ་བལ་ཡུལ་ནས་བྱམས་པ་ལགས་ཁ་པར་འདུག་བྱམས་པ་ལགས་ཁྱེད་རང་ཁ་པར་མཐུད་ཡོད། ཧེ་ལོ། ལོ། བལ་ཡུལ་ནས་བྱམས་པ་ལགས། ཧེ་ལོ། ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་གསུང་རོགས་གནང་། བྱམས་པ་ལགས་མེད་པ་ཡིན་ན་འདི་ང་ཚོ་རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་བཀྲ་ཤིས་ལགས་འདུག་བཀྲ་ཤིས་ལགས་ཁྱེད་རང་ཁ་པར་མཐུད་ཡོད། ལོ། ལོ། ང་འདི་ཞུ་ཡ་ཡིན། ལོ་གསུང་རོགས་གནང་། ད་ལྟ་གསན་གྱི་ཡོད་ན་གསན་གྱི་ཡོད་བ། ལོ་ལོ་གསུང་རོགས་གནང་། ལོ། ང་འདི་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ང་ཚོ་ལོ་གསར་ལ་ང་ཚོ་ཆང་སྐོལ་བཏུང་གི་ཡོད་རེད་བ་ལ། འདི་ཆང་སྐོལ་བཏུང་ཡ་དེ་ག་འདི་ལུགས་སྲོལ་ཡིན་ན་ག་འདྲ་ཡིན་ན་ཟེར་ན། འགའ་ཤས་ཆང་སྐོལ་འདི་ནམ་རྒྱུན་ནས་ཆང་སྐོལ་བཏུང་གི་མེད་པ་ཡིན་པ་ཟེར་ན། འདི་ཉིན་མོ་འདི་རྟེན་འབྲེལ་རེད། འདི་བཏུང་དགོས་རེད་ལ་འདི་གསུངས་ནས་འདུག་ཨ། འདི་སོང་ཙང་འདི་གི་སྐོར་ལ་ག་འདྲ་ཞིག་ཡིན་ན་ཟེར་ཅིག་བཀའ་འདྲི་ཞུས་ན་བསམ་ཚུལ་ལ་བྱུང་སོང་། ད་འདི་ལ་ཡག་ག་སོགས་ར། ད་འདི་ནི་གནའ་སྔ་མོ་ན་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་བོད་པ་དེ་ཞིང་འབྲོག་ས་ཁུལ་འདིའི་ནང་ཐོན་སྐྱེད་ནང་ནས་ད་དཔེར་ན་ནས་ཀྱི་ད་ག་སོགས་དྭངས་མའི་ཚོ་བྱུང་གི་རེད་བ། བཅུད་ཟེར། ད་འདིར་ཆང་ཟེར་ཡ་ད་ནམ་རྒྱུན་རང་ནས་ང་ཚོ་བོད་ལ་ཡ་ས་ཆ་ཡ་མེད་གང་འདི་ག་སོགས་རེད། སྐོམ་ཆང་ཟེར་དུས་ལྷག་པར་དུ་གཙང་རྒྱུད་ལ་ནི་ཞེ་པོ་ཅིག་འཐུང་གི་ཡོད་རེད། ལས་ཀ་ཞིང་ལས་བྱེད་མཁན་ཡིན་ན་རེད། ག་འདྲ་ཡིན་ག་འདྲ་བྱེད་ཀྱི་རེད། སྐོམ་ཆང་ཟེར་ཡ་ད་འདི་ཆང་གྲང་མོ་དེ་རྒྱུན་ལྡན་རེད་བྱས་པ། ད་ཆང་ཚ་པོ་ཚོ་འདིའི་ནང་ལ་ཡ་ཆང་ཚ་པོ་ནང་ལ་རྩམ་པ་བརྒྱབ། བུ་རམ་བརྒྱབ། དེ་འདྲ་བྱས་ད་ཆུ་ར་བརྒྱབ་བྱས་ཆང་སྐོལ་ཟེར་ཞིག་ད་འདི་ལྷག་པར་དུ་ཚ་པོ་སོང་ན་ལོ་གསར་སྐབས་དེ་ལ་དགུན་ཁ་གནམ་གྲང་མོ་སྐབས་ལ་ཡ་ད་དམིགས་བསལ་གྱི་དེ་འདྲ་གི་ད་རྟེན་འབྲེལ་དང་སྦྲགས་ནས་རྩིས་མི་འགྲོ་སོང་བ་དེ་མ་གཏོགས་ཞེ་པོ་ཞེ་པོ་ཅིག་ག་ར་རྒྱུ་མཚན་ད་གལ་ཆེ་བའི་རྒྱུ་མཚན་ཅིག་ཨ་ཡོད་བསམ་གྱི་འདུག་ལགས་སོ། དེ་ནས་ང་ཚོ་བལ་ཡུལ་ནས་མཚམས་ཆོས་ལགས་ཁ་པར་འདུག་མཚམས་ཆོས་ལགས་ཁྱེད་རང་ཁ་པར་མཐུད་ཡོད། ཨོ་ལེ། ད་ཅི་ལེ་དང་པོ། ཨ་ནི་ང་ཞུ་ཡ་ལ་ག་རེ་ཞུ་ཡ་ཡིན་ཟེར་ན། འདི་བོད་ནང་ལ་ཡ་གནས་ཚུལ་ཛ་དྲག་པོ་ད་ག་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་ང་རའི་བསམ་ཚུལ་ལ་ཡ་ད་ལོ་གསར་གྱི་བཀའ་མོལ་འདི་འདྲ་གནང་བ་ལས་ཚང་མ་ལོག་ག་ད་བོད་རིགས་སྤུན་ཟླ་ཚང་མ་ལོག་ག་ད་ཕར་ཕྱག་མཆོད་འབུལ་ཡག་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན་ཟེར་བྱས་ན། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་སྦེལ་ཀོབ་ནས་བློ་བཟང་འཇམ་དབྱངས་ལགས་ཁ་པར་འདུག་བློ་བཟང་འཇམ་དབྱངས་ལགས་ཁྱེད་རང་ཁ་པར་མཐུད་ཡོད། ལོ། ཐུགས་རྗེ་གནང་། ད་ལྟ་ཨ་རིའི་རླུང་འཕྲིན་ཁང་ལ་ཡ་དམིགས་བསལ་གྱིས་ངེད་ཀྱིས་ཐུགས་རྗེ་གནང་ཞུ་གི་ཡིན། གང་ཡིན་ཟེར་ན། ང་རང་ཚོ་གི་བོད་ནང་དང་ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡ་བཞུགས་པའི་གི་བོད་མི་ཚང་མའི་གི་མཐུན་ལམ་ཡོད་ན་མེད་ན་འདྲ་བོ་ཅིག་མཐུན་སྒྲིལ་འབྲེལ་བ་ལམ་ཡོད་ན་མེད་ན་འདྲ་བོ་ཅིག་དེ་ཆགས་བསྡད་ཀྱི་འདུག་དེ་ལ་ཐུགས་རྗེ་གནང་། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ག་ནང་བཞིན་གྱི་ད་རིང་བོད་ནང་ལ་བྱུང་བའི་གི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ཡ། ཨ་ནི་རྒྱ་གར་ནང་ལ་ཡིན་པ་ཡིན་ན་རེད། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་རེད། བོད་ནང་ལ་ཡིན་པ་ཡིན་ན་རེད། ཨ་ནི་ཚང་མས་ཀྱི་བརྩི་སྲུང་བྱས་པ་དེ་ལ་ཡ་ངས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་ང་ཚོ་རྒྱ་གར་ལྷོ་ཕྱོགས་ནས། རྒྱ་གར་ལྷོ་ཕྱོགས་ནས་ཁ་པར་ཅིག་འདུག་ཁ་པར་དེ་གཏོང་མཁན་སུ་ཡིན་ན་གསུང་རོགས་གནང་། ཧེ་ལོ། ལོ། གསུང་རོགས་གནང་། ཨོ། བཀྲ་ཤིས་བདེ་ལེགས། འདི་བོད་མི་འཛམ་བུ་གླིང་ན་ཡོད་རྒྱུ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ང་རང་འདི་རྒྱ་གར་ལྷོ་ཕྱོགས་ནས་ཡིན། དྲི་བ་འདི་འདི་ཟེར་བ། རྒྱ་མི་གིས་ང་ཚོ་བོད་རིག་གཞུང་མེད་པ་བཟོ་ཡས་ཀྱི་ཐག་བཅད་ཁོ་ཚོས་ཀྱི་ག་བྱུང་བྱུང་བྱེད་ཀྱི་ཡོད་རེད། རེད་བ། ལགས་སོ། ཨ་ནི་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་དེ་རྒྱ་གར་ལུང་པ་ལ་རྒྱ་གར་དང་ཕྱི་རྒྱལ་དང་གང་གི་ཐོག་ལ་ཨ་ནི་བོད་རིག་གཞུང་ཟེར་ནས་ག་རེ་ཟེར་ནས་ད་རང་ཚོ་སྟོན་ཡ་དུས་ཚོད་གཅིག་མི་གཅིག་ཤར་གི་ཡོད་མ་རེད། ཨ་ནི་འདི་མེད་པ་མ་བཏང་རོགས་བྱེད་ཟེར་ན་ང་རང་གི་འདི་ཡོང་མི་འདུག་བསམ་གི་འདུག་གང་ཞིག་ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཁ་པར་འདུག་བཀྲ་ཤིས་ལགས་ཁྱེད་རང་ཁ་པར་མཐུད་ཡོད། ཨོ་ལགས་སོ། ཨ་རིའི་རླུང་འཕྲིན་ཁང་གི་རྡོ་རྗེ་ཚེ་བརྟན་ཁྱོད་རང་གཙོ་བྱས་པའི་བོད་མི་ཕྱི་ནང་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་དེ་རིང་ང་ཚོས་དེ་རིང་ལོ་གསར་གཏོང་གི་ཡོད་མ་རེད། དེ་ཡིན་ནའང་ལོ་གསར་འདི་ལ་ཕར་ཕྱོགས་ཀྱི་བརྩི་དགོས་པ་ཡིན་ཙང་། ང་ཚོ་ཚང་མ་ལ་ལོ་གསར་བའི་ནང་དུ་བྱ་བ་ལམ་འགྲོ་དང་། ཨ་ནི་ཚང་མས་སོ་སོའི་དམིགས་འདུན་དང་མཐུན་པའི་བསམ་དོན་དེ་བོད་མི་ཡོངས་ཀྱིས་འགྲུབ་པའི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། ངས་ཁྱེད་རང་ལ་བསམ་ཚུལ་ཐུང་ཐུང་ཞིག་འབུལ་ཡ་ཡོད། ད་ཆི་ཟིག་འདུག་ན་ནི་ང་ཚོའི་ད་ལྟ་གཞོན་ནུ་ཚོགས་པའི་ཁ་སང་གི་ལས་འགུལ་སྤེལ་སྟངས་འདི་དེ་སྟེང་ཡིན། སྤྱིར་བཏང་ནི་བོད་མི་སུ་གིས་ན་ལས་འགུལ་སྤེལ་སྟངས་དེ་ལ་རྒྱབ་སྐྱོར་དང་ནི་ག་རེ་ཡིན་ན་སོ་སོའི་སེམས་གཏིང་ནས་ཅིག་ཡིད་སྨོན་ཡོད། སོ་སོ་ཨ་ནི་ལས་ཀ་དང་དེ་འདྲ་ཅིག་ཐུབ་ནི་རེད་ཀྱང་མིན་པ་ཡིན་ན་ཡང་། ཁ་སང་གི་ཨ་ནི་ལས་འགུལ་སྤེལ་སྟངས་དེ་རྒྱ་མིའི་རྒྱལ་དར་སྲེག་ནོ་དེ་ཚོ་ཅིག་རྒྱ་མི་རིགས་ཀྱི་མང་པོ་ཟིག་གི་ཅིག་མྱིག་གི་རིག་ན་ཅིག་བློ་འབབ་རྒྱུ་ནི་རེད། ཅིག་སེམས་མི་འགྱོ་རྒྱུ་ནི་རེད། དེ་མི་འདུག་ཆགས་མེད་འགྲོ་བསམ་གི་འདུག་དེ་ནས་ཡིན་ན་ཡང་ང་རང་གི་བསམ་ཚུལ་ཡིན་མ་ཤེས། དེ་གཞོན་ནུ་ཚོགས་པ་ནས་ཚོགས་ཀྱི་ལས་འགུལ་ཆེ་ཆུང་སུ་དང་སུས་སྤེལ་ནི་ཡིན་ན་ར་ག་དུས་ན་སེམས་ཤུགས་མ་ཆག་རོགས་འདོད་ཀྱི་ཡོད། དེ་ནས་ཁྱེད་རང་གིས་དེའི་སྟེང་ལ་ཨ་ནི་བསམ་ཚུལ་ག་འདྲ་འདུག་ད་ཅིག་གསུང་རོགས་གནང་། ལགས་སོ། ཁྱེད་རང་བསམ་ཚུལ་གསུང་བ་དེ་ཐུགས་རྗེ་ཆེ། ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། རྒྱ་མི་རིགས་རྒྱ་ནག་གི་རྒྱལ་དར་དེ་མེ་སྲེག་རྟག་པར་བཏང་བསྡད་པ་ན་རྒྱ་མི་རིགས་གཅིག་བཏང་ན་མང་པོ་ཅིག་ཕོག་ཐུག་འགྲོ་སྲིད་ཀྱི་རེད། ཁྱེད་རང་གསུངས་སོང་། དེ་ཏན་ཏན་ཡོང་སྲིད་མདོག་ཁ་བོ་རེད། ཨ་ནི་དེ་ལས་ལྷག་ད་ང་ཚོ་གིས་ཞུ་ཡ་མེད། དེ་ནས་རྡ་རམ་ས་ལ་ནས། རྡ་རམ་ས་ལ་ནས་བསྟན་རྒྱལ་ལགས་ཁ་པར་འདུག་བསྟན་རྒྱལ་ལགས་ཁྱེད་རང་ཁ་པར་ཐུག་ཡོད། ཨ་ལ་ང་འདི་ཞུ་ཡིན། ད་དམིགས་བསལ་གྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཐུབ་ས་མ་རེད། ད་ལོ་ལོ་ད་བོད་ནང་ལ་ཛ་དྲག་གི་གནས་ཚུལ་འདི་འདྲ་མང་པོ་བྱུང་འདུག་ལོ་གསར་ཚན་འདྲ་ཞུ་ཡ་མེད། ཨ་ནི་དེ་འདྲ་ཡང་སོང་ཨ་ནི་ཚང་མ་ལོ་འདྲ་འདྲ་ལས་འགུལ་སྤེལ་དགོས་གལ་ཆེན་པོ་ཧང་སང་ཡིན་ནས་ཏང་ཆ་ལས་བཞག་ནས་ང་ཚོ་ལོ་གསར་སྐྱིད་པོ་བཏང་། དེ་རིང་ཡིན་ན་ལ་འདི་རྡ་རམ་ས་ལ་མར་མེ་ཁྲོམ་སྐོར་དང་མི་མང་པོ་ཞིག་སླེབས་མི་འདུག་ཨ་ནི་ནང་འཛུལ་དེ་ལོ་གསར་བཏང་གི་ཡོད་པ་འདྲ། དེ་འདྲ་ཐབས་སྐྱོ་བོ་འདུག་དེ་འདྲ་བསམ་དུས་ང་ཚོ་དངོས་གནས་སེམས་པ་སྐྱིད་པོ་མི་འདུག་ར། དེ་འདྲ་སོང་སང་ཉིན་གནངས་ཉིན་གཞུང་གི་ལས་འགུལ་སྤེལ་ན་ཡིན་ན་སུ་དང་སུ་གི་ལས་འགུལ་སྤེལ་ན་ད་མི་མང་ཡར་ལངས་ཡག་གི་དུས་ཚོད་ཞིག་སླེབས་ཤག་ཟེར་ནས་ངས་དེ་ལབ་དགོས་ན་བོད་ནང་གི་མི་མང་ཚང་མ་སེམས་ཤུགས་མ་ཆག་ང་ཚོ་མཉམ་དུ་ཡོད་ལབ་ནས་ངས་འོ་དེ་རྒྱ་ལན་ཕུལ་ཡིན། ལགས་ལགས། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་རྡ་རམ་ས་ལ་ནས་དབང་པོ་ལགས་ཁ་པར་འདུག་དབང་པོ་ལགས་ཁྱེད་རང་ཁ་པར་ཐུག་ཡོད། ངའི་དྲི་བ་དེ་གང་ཡིན་ཟེར་ན། དཔལ་ལྷ་མོ་ཟེར་དང་དཔལ་ལྡན་ལྷ་མོ་གཉིས་པོ་དེ་ཏོག་ཙམ་ལོགས་ཀ་མེད་འགྲོ། ག་འདྲས་རེད། ལན་གསལ་པོ་གནང་རོགས་གནང་ཞེས། ད་སེ་ཀན་15་མ་གཏོགས་ལྷག་མ་སོང་། དཔལ་ལྷ་མོ་དང་དཔལ་ལྡན་ལྷ་མོ་ལོགས་ཀ་རེད། འོ་ད་འདི་དཔལ་ལྷ་མོ་དང་དཔལ་ལྡན་ལྷ་མོ་ཟེར་ཡིན་རྒྱུ་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན་དཔལ་ལྷ་མོ་དང་དཔལ་ལྡན། དཔལ་ལྷ་མོ་ཟེར་དུས་ཙང་དེ་བསྡུས་བྱས་རེད་བ། དཔལ་ལྡན་ལྷ་མོ་ཟེར་ལབ་མི་དགོས་བྱས། དཔལ་ལྡན་ལྷ་མོ་ཟེར་དུས་དེ་དང་དཔལ་ལྷ་མོ་དེ་བསྡུས་ཀྱང་མི་འགྲོ་བསམ་གྱི་འདུག་དེ་མ་གཏོགས་དཔལ་ལྷ་མོ་དང་དཔལ་ལྡན་ལྷ་མོ་ཟེར་དེ་གཅིག་པ་མི་འགྲོ་བསམ་གྱི་འདུག་འདི་རེད། ད་ཆ་ལྷག་པར་དུ་ཡིན་དཔེར་ན་ལྷ་ས་ལ་ཡ་ང་ཚོ་དཔལ་ལྷ་ལྕོག་ལབ་ཀྱི་འདུག་བ། དཔལ་ལྡན་ལྷ་མོ་ཟེར་ཡང་ལབ་ཀྱི་ཡོད་མ་རེད། ཡིན་དུ་དཔལ་ལྡན་ལྷ་མོའི་ལྕོག་རེད། བྱས་ཙང་རེད། དེ་ལ་དཔལ་ལྷ་ལྕོག་ལབ་ཀྱི་འདུག་བྱས་ཙང་དེ་འདྲའི་ཚུར་ཡི་གེ་བསྡུས་ཡིག་བརྒྱབ་མ་གཏོགས་རྩ་བའི་དོན་དམ་གྱི་དཔལ་ལྡན་ལྷ་མོ་དང་དཔལ་ལྷ་མོ་གཉིས་གཅིག་པ་མི་འགྲོ་བསམ་གྱི་འདུག་དེ་ཡིན། ལགས་སོ། ཐུགས་རྗེ་ཆེ། ང་ཚོ་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་ཡེ་ཤེས་མཁས་གྲུབ་ལགས་རེད། རྒན་ལགས་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་འཛམ་གླིང་ཡུལ་གྲུ་གང་སར་བོད་པ་བཙན་བྱོལ་བ་ཚོས་དགའ་སྟོན་མ་ཡིན་པའི་ལས་འགུལ་སྤེལ་གྱི་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་ནས་རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ། དེ་དང་ཆབས་ཅིག་རྡ་རམ་ས་ལའི་ཚེས་གཏོར་གྱི་བརྙན་འཕྲིན་ཞིག་བསྟན་ནས་དེ་རིང་གི་ལས་རིམ་འདི་མཇུག་བསྡོམས་བྱེད་ཀྱི་ཡིན། གསུམ་གྱི་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོ་ཡུལ་རིམ་པ་ཉག་གཅིག་བརྩོན་འགྲུས་རྣམས་ཀྱི་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་རྟོག་ཚོགས་བསམ་སྦྱོར་མིང་ཡང་མི་གྲགས་ཤིང་། ཡ། མེད་པར་ཐལ། དེ་ཡི་རྒྱུད་ཀྱི་སྟོང་ཉིད། ཡ། རྩ་བ་འཇིག་ལྟ་བདེན་འཛིན་གྱི། ཡ། རྩ་བ་ཤེས་པ་ལ་བརྟེན་ནས་བྱུང་བའི་ཉོན་མོངས་ཡིན་པར་ཐལ།